ད་ང་ཚོ་དབུ་འཛུགས་ཞུ་ཡ་ཡིན། ཚང་མས་ཀུན་སློང་ཡག་པོ་ཅིག་བཅོས་རོགས་གནང་། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་རེད་བ། སྦྱངས་པ་ལ་བརྟེན་ནས་རང་གཞན་གཉིས་ཀྱི་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྐྱེད། དེ་ཡི་ད་འབྲས་བུ་དེ་ལ་ཨ་ནི་འདུན་པ་གཉིས་ལྡན་གྱི་ད་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་དེ་སྐྱེ་བར་ཤོག་ཅིག་བསམ་པའི་ཐོག་ནས་ཀུན་སློང་ཅིག་བཅོས་ན། དེ་ནས་ཉིན་རེ་ཉིན་རེ་སོ་སོ་གི་ལུས་ཀྱི་བྱེད་སྟངས། ངག་གི་སྐད་ཆ་བཤད་སྟངས། ཨ་ནི་སེམས་ཀྱི་བསམ་བློ་བཏང་སྟངས་གང་ཡིན་པ་དེ་ཉིད་ཨ་ནི་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་ད་སྤྱོད་ལམ་སྟོན་གྱི་ཡིན་མ་གཏོགས། གནོད་པའི་སྤྱོད་ལམ་ལ་ཉིད་དེ་ཨ་ནི་སྐད་ཅིག་ཙམ་ཡང་མི་སྐྱེ་བར་ཤོག་བསམ་པའི་ཐོག་ནས་དགོངས་པ་ཅིག་བཞེས་ན། ཨོ་ཡ། དེ་འདྲ་བའི་ད་ཀུན་སློང་བཟང་པོ་དེ་སྔོན་དུ་འགྲོ་བའི་ཐོག་ནས་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ལ་གསོལ་བ་བཏབ་པའི་ཆེད། ད་སྐྱབས་འགྲོ་སེམས་བསྐྱེད་ཡག་པོ་ཞིག་གསལ་བཏབ་ན། ད་གིན་ཞུས་པ་ནང་བཞིན། ང་རང་ཚོ་སེམས་བསྐྱེད་སྐབས་ལ་ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་རེད་བ། ལེའུ་ལྔ་པ་རེད་བ། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་བསམ་པའི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ཨ་ནི་སྤྱོད་པ་མང་པོ་ཞེ་པོ་ཡོད་རེད། སྤྱོད་པ་ད་ལུས་ངག་ཡིད་གསུམ་གྱི་སྤྱོད་པའི་ནང་ནས་ད་གཙོ་བོ་གཙོ་བོ་དེ་ཨ་ནི་ཕར་ཕྱིན་དྲུག་དེ་ཡིན་པ་རེད། ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི། རེད་བ། འདི་ཚོ་ཚང་མ་བྱང་ཆུབ་སེམས་དཔའི་སྤྱོད་པ་རེད། ད་འདི་ཚོ་ང་རང་ཚོ་ལ་ཁ་ཤས་ང་རང་ཚོ་ལག་ལེན་བསྟར་ཐུབ་ཀྱི་རེད། ཁ་ཤས་ལག་ལེན་བསྟར་ཐུབ་ཀྱི་མ་རེད། བསྟར་ཐུབ་ནའི་མ་ཐུབ་ན་ཡིན་ན་མ་ཐུབ་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ཐོས་ཡོད་རེད། ཨ་ནི་ད་ཐོས་པའི་བག་ཆགས་ག་ལ་གང་འཚམ་ཞིག་བཞག་ཡོད་རེད། ཐོས་པ་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ཁོ་བསམ་བློ་བཏང་ཡའི་ལམ་ཁ་དེ་ལ་ཏན་ཏན་སླེབས་ཀྱི་ཡོད་རེད། རེད་བ། འོ་དེ་ཅིག་ཡིན་གཅིག་མིན་དགོངས་པ་བཞེས་ན། དེ་མིན་པ་ཡིན་ན་ཡང་དེ་འདྲ་འོག་ཏུ་གསུངས་བཞག་པའི་གི་ད་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ལ་དགའ་བ་ག་འདྲས་སེ་སྒོམ་དགོས་རེད། སེམས་ཅན་ལ་བལྟ་བའི་སྐབས་ལ་ག་འདྲས་སེ་བལྟ་དགོས་རེད། རེད་བ། འདི་བལྟས་པ་ཡིན་ན་གྱོང་རག་གི་རེད། ཨ་ནི་ཡག་པོ་བྱས་ནས་བལྟ་བ་ཡིན་ན་གྱོང་རག་གི་རེད། ཁེ་བཟང་རག་གི་རེད། རེད་བ། ཚེ་འདི་ལ་ག་འདྲས་ཡོང་དགོས་འདུག་སྐྱེ་བ་ཕྱི་མ་ག་འདྲས་ཡོང་དགོས་འདུག་འོ་དེ་ཚོ་རེ་རེ་རེ་ནས་མར་འགྲེལ་བཤད་བསྐྱོན་གནང་འདུག་དེ། དེ་འདྲ་སོང་ཙང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པའི་སྐབས་ལ་སོ་སོའི་གི་ཉི་མ་གཅིག་ལ་མི་གཅིག་ལ་ཡིན་པ་ཡིན་ན་ཡང་སྐད་ཆ་ཡག་པོ་ཅིག་བཤད་ནས་ཕ་རོལ་པོ་དེ་ཨ་ནི་དགའ་བོ་ཞེ་པོ་བྱུང་པ་ཡིན་པ་ཡིན་ན། དེ་རིང་ངས་ཞོགས་ཀས་ཨ་ནི་ད་སྤྱོད་འཇུག་སྦྱངས་པའི་གི་ད་གྲུབ་འབྲས་དེ་ཉིད་དེ་རིང་ཐོན་སོང་བསམ་པའི་ཐོག་ནས་དགའ་སྣང་ཅིག་གནང་ཐུབ་པ་ཡིན་པ་ཡིན་ན། སོ་སོའི་གི་ལ་བདེ་བ་ཅིག་གྲུབ། གཞན་གྱིས་བྱས་པ་དེ་ལ་ཡང་རྗེས་སུ་ཡི་རང་བྱས་པ་ཡིན་པ་ཡིན་ན། དེ་ལ་བརྟེན་ནས་ཡང་བསོད་ནམས་བསགས་ཀྱི་ཡོད་པ་ཡིན་ཙང་། བསོད་ནམས་བསགས་པ་ཡིན་པ་ཡིན་ན་ནི་ང་རང་ཚོ་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་པ་ནང་བཞིན། འོ་དེ་འདྲས་ཅིག་དགོངས་པ་བཞེས་ན། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན། ད་ཁ་སང་ཁེ་ཉིན་ང་རང་ཚོ་ད་ལྟ་ཨ་ནི་མི་གཞན་དག་གིས་ད་དགེ་བའི་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་དེ་ལ་རྗེས་སུ་ཡི་རང་བྱེད་ཟེར་ནས་གསུངས་སོང་ཨ། ཨ་ནི་སོ་སོའི་གི་ལས་ཀ་ཡག་པོ་བྱས་ཡོད་པ་ཡིན་པ་ཡིན་ན་མི་གཞན་དག་གིས་བསྟོད་ར་བཏང་པ་ཡོང་གི་རེད། རེད་བ། མ་བྱས་པ་ཡིན་ན་ཡང་བསྟོད་ར་བཏང་པ་ཡོང་གི་རེད། འདི་བྱས་དང་མ་བྱས་དེ་སོ་སོ་གིས་ཧ་གོ་གི་ཡོད་པ་ཡིན་ཙང་། མ་བྱས་ནས་ད་བསྟོད་ར་བཏང་པ་ཡིན་པ་ཡིན་ན། ཨོ་ངས་ད་འདི་འདྲས་བྱས་མེད་དེ་ཡིན་ན་ཡང་ད་ཁོ་རང་གིས་འདི་འདྲས་མཐོང་ཤག་ཡག་པོ་རེད་བསམ་བློ་བཏང་གསུངས་རེད། རེད་བ། ཨ་ནི་སོ་སོས་ཀྱིས་བྱས་ནས་ཡང་ཕ་རོལ་པོས་ཀྱིས་ད་སེམས་ནང་ལ་ག་རེ་ཡོད་མེད་ཧ་གོ་གི་མ་རེད་དེ། སོ་སོ་གིས་དེ་འདྲས་བྱས་ཡོད་པ་ཅིག་ཁོ་རང་གིས་བསྟོད་ར་བཏང་པ་ཡིན་པ་ཡིན་ན་མི་དེ་དངོས་གནས་ཡོན་ཏན་ཡོད་མཁན་དེ་རེད་ཤག་ཟེར་ནས་བསམ་བློ་བཏང་གསུངས་འདུག་དཔེ་ཡག་པོ་འདུག་ཨ། དེ་ཚོ་རེད་བ། དེ་ལ་ཕྲག་དོག་དང་འགྲན་སེམས་མ་བྱེད། ཁོ་ང་ལ་ངོ་དགའ་དཔེ་ལེགས་བྱེད་ཀྱི་འདུག་ཟེར་ནས་བསམ་བློ་མ་བཏང་གསུངས་རེད། ཕ་རོལ་པོ་གིས་ག་རེ་དྲན་གྱི་ཡོད་མེད་ང་རང་ཚོ་སེམས་ནང་ལ་འཛུལ་ཐུབ་ཀྱི་མ་རེད་བ། འོ་དེ་འདྲས་ཅིག་རེད། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཡོད་ས་རེད། འདི་འདྲ་ཞིག་རེད། ཨ་ནི་ཕ་རོལ་པོ་དེ་ལ་ཡང་ཕ་རོལ་པོ་གིས་ཡག་པོ་ཅིག་བྱས་ཡོད་པ་ཡིན་ན་སོ་སོའི་ངོས་ནས་བསམ་པ་རྣམ་དག་ནས་ད་ཅིག་སྟབས་བདེ་པོ་རེ་ཡོད་པ་ཡིན་ན་ཁོ་རང་གི་མདུན་ལ་དངོས་གནས་ཁྱེད་རང་ཡག་པོ་ཞེ་དྲག་བྱུང་སོང་། བསོད་ནམས་བསགས་སོང་། ཁྱེད་རང་དགེ་བ་ཡག་པོ་བསྒྲུབས་སོང་། མུ་མཐུད་ནས་གནང་རོགས་གནང་ཟེར་ནས་ཕར་བསྟོད་ར་བཏང་གསུངས་རེད། ཨ་ནི་ཡང་བསྟོད་ར་བཏང་ས་སྟབས་བདེ་པོ་མེད་པ་དང་དུས་ཚོད་མེད་པ་དང་ཡང་དེ་ག་འདྲ་འདྲ་དྲན་ཡོང་ངས་འདི་འདྲ་བཤད་པ་ཡིན་པ་ཡིན་ན་ཡང་ཁོ་རང་ལ་ཡང་དཔེ་ལས་བཤད་པ་དང་འདི་འདྲའི་ཅིག་ཆགས་མ་ཡོང་བསམ་པའི་སེམས་ནང་ལ་ཡང་འདི་ཡོང་གི་འདུག་ན་འདི་མ་བྱེད། ཨ་ནི་གྲོགས་པོ་གྲོགས་མོ་འཛོམས་ས་འདི་ལ་ཁོ་རང་གིས་འདི་འདྲ་ཞིག་ཡག་པོ་བྱས་སོང་ཨ་ཟེར་ནས་ཨ་ནི་ཡོན་ཏན་བརྗོད་གསུངས་རེད། དཔེ་ཡག་པོ་འདུག་ཨ། བསམ་བློ་བཏང་དང་། ད་ང་རང་ཚོ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་ལབ་མཁན་དེ་བསམ་བློ་འདི་བཏང་པ་ཡིན་ན་ཁོ་རང་གིས་འདི་ན་འདི་བྱེད་ཤོག་ཨ། འདི་བྱས་པ་ཡིན་ན་འདི་བྱེད་ཤོག་ཨ་ཟེར་ནས་ལམ་ཁ་ག་བ་ག་ས་སྟོན་གནང་གི་འདུག་ཨ། འོ་འདི་རེད། ད་དེ་རིང་ཤོ་ལོ་ཀ་77ནང་ལོགས་ལ་འདི་ཞིག་གསུངས་གནང་འདུག་བ་དེ། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ། རེད་བ། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ། དེ་ནས་རིམ་གྱིས་ཉོན་ནའང་དཀོན། དེ་ལྟར་གཞན་བྱིན་ཡོན་ཏན་གྱིས། དགའ་བའི་བདེ་བ་སྤྱད་པར་བྱ། ད་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་དབྱིན་ཇིའི་ཐོག་ཚོ་ལ་འདི་ཅིག་གསུང་གི་ཡོད་རེད་བ། ཁྱེད་རང་ལ་དངུལ་ག་ཚོད་ཡོད་པ་ཡིན་ན་ཡང་ཕྱི་གི་རྒྱུ་དཔལ་འབྱོར་ག་ཚོད་ཉོ་ཉོ་ཡོད་གསུངས་རེད། རེད་བ། ཡིན་ན་ཡང་ཨ་ནི་བྱམས་པ་དང་སྙིང་རྗེ་སེམས་ཀྱི་བདེ་བ་དེ་ཉིད་ཁྱེད་རང་ཉོ་ཐུབ་ཀྱི་མ་རེད་ཟེར་ནས་ཡང་ཡང་འགྲེལ་བཤད་སྐྱོན་ཡོད་དེ་ད་སྐུ་མདུན་གྱིས་འདི་ལ་དགོངས་པ་བཞེས་ནས་གསུང་གི་ཡོད་ས་རེད། རེད་བ། དེ་ནས་རིམ་གྱིས་ཉོ་ནའང་དཀོན་ཟེར་ནས་རིན་པ་སྤྲད་ནས་འབུམ་འབུམ་སྤྲད་ནས་ཡིན་པ་ཡིན་ན་ཁྱེད་རང་སེམས་ཀྱི་བདེ་བ་དེ་ཉོ་ཐུབ་ཀྱི་མ་རེད་ཟེར་ནས་གསུང་གི་ཡོད་རེད་བ། ད་དེ་རྩོམ་པ་ཐམས་ཅད་དགའ་ཕྱིར་ཏེ་གསུང་ཡས་དེ། རྩོམ་པ་གསུང་ཡས་དེ་སོ་སོ་གི་ལས་ཀ་ག་རེ་བྱས་ཡོད་པ་ཡིན་པ་ཡིན་ན་ཡང་སོ་སོ་དགའ་བོ་ཡོང་ཡས་དོན་དག་ལ་རེད་བ་གསུངས་རེད། ད་དགའ་བོ་ལབ་མཁན་དེ་དགའ་བདེ། ད་དགའ་བའི་བདེ་བ་ཡོང་ཡས་ཀྱི་ཆེད་དུ། སོ་སོའི་ལས་ཀ་བྱེད་པ་འདི་ཨ་ནི་ལུས་ལ་དཀའ་ངལ་སྤྲད་ཡ་དང་ཨ་ནི་སེམས་ལ་དཀའ་ངལ་སྤྲད་ལུས་ངག་ཡིད་གསུམ་ལ་དཀའ་ངལ་སྤྲད་ཡ་གི་ལས་ཀ་ཡིན་པ་ཡིན་ན་འདི་བྱེད་ཀྱི་ཡོད་མ་རེད་གསུངས་རེད་བ། ཡིན་ན་ཡང་མ་ཤེས་པའི་དབང་གིས་བྱེད་ཀྱི་རེད་རེད་བ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུངས་པ་ནང་བཞིན་འདི་ཡོང་གི་རེད། འདི་མ་ཤེས་པའི་དབང་གིས་རེད་གསུང་གི་རེད། ད་ཤེས་ཕྱིན་ཆད་ལ་སོ་སོ་གི་ལས་ཀ་ག་རེ་རྩོམ་པ་ཡིན་པ་ཡིན་ན་ལས་ཀ་ག་རེ་སྒོ་ཕྱེ་བ་ཡིན་པ་ཡིན་ན་ཚང་མ་དགའ་ཕྱིར་ཏེ་གསུང་ཡས་དེ་སོ་སོའི་ལུས་ངག་ཡིད་གསུམ་ལ་དགའ་བ་ཡོང་ཡས་དོན་དག་རེད་གསུངས་རེད། ད་ལུས་ངག་ཡིད་གསུམ་ལ་དགའ་བ་ཡོང་ཡས་དང་རེད་བ། ཨ་ནི་གཞན་ལ་ཕན་ཐོགས་བྱེད་ཡས། གཞན་ལ་སོ་སོ་གིས་གཞན་ལ་ཕན་ཐོགས་བྱེད་པ་ཡིན་པ་ཡིན་ན་གཞན་དེ་ལ་སྐྱིད་པོ་ཡོང་གི་རེད་བ། ད་སྐྱིད་པོ་དེ་ལ་ཁོ་སྐར་མ་1ཡིན་པ་ཡིན་ན་རེད། ལྔ་ཡིན་པ་ཡིན་ན་རེད། 10ཡིན་པ་ཡིན་ན་ཁྱད་པར་ཡོད་མ་རེད། སྐྱིད་པོ་བྱུང་བ་རེད་ད། རེད་བ། སྐྱིད་པོ་བྱུང་ཡོང་དུས་སོ་སོ་ལ་དགའ་པོ་ཞིག་ཡོང་གི་རེད། དེ་རིང་ད་དཔེ་དགའ་པོ་བྱུང་སོང་ཟེར་ནས་ག་རེ་བྱས་ན་ངས་ཁོ་ལ་འདི་འདྲས་ཀྱི་རོགས་པ་བྱས་ཁོ་ཞེ་པོ་དགའ་ཤག་ཟེར་ནས་འདི་ལབ་ཀྱི་རེད་བ། ཡང་སོ་སོ་ལ་དགའ་བ་ཡོང་། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གསུང་ཡས་འདི་འོ་དེ་ལ་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་ས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་འདུག་བ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་གསུང་ཡས། རེད་བ། འདི་ཡི་དེ་རྩོམ་པ་ཐམས་ཅད་དགའ་ཕྱིར་ཏེ་གསུང་ཡས་དེ། སོ་སོ་གི་རང་གི་ལས་ཀ་རྩོམ་པ་ཡིན་པ་ཡིན་ནའི་རེད། གཞན་གྱི་ཆེད་དུ་ལས་ཀ་འགོ་རྩོམ་པ་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་རང་དགའ་བ་སྐྱེ་ཡས་དང་དགའ་བ་སྐྱེ་ཡས་དང་གཞན་སྐྱིད་པོ་བཟོ་ཡས་ཀྱི་དོན་དག་ལ་ཤ་སྟག་རེད་བ་གསུངས་རེད། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ། དེ་ནས་རིམ་གྱིས་ཉོན་ནའང་དཀོན། དེ་འདྲ་བའི་སེམས་ནང་ལ་དགའ་བོ་ཞེ་པོ་ཡོང་ཡས་དང་མི་གཞན་ཨ་ནི་སྐྱིད་པོ་ཞེ་པོ་བཟོ་ཡས་དེ་རིན་པ་ཉོས་ནས་ཨ་ནི་རིན་པ་སྤྲད་ནས་ཉོ་ཡས་ཁྱོན་ནས་ཡོད་མ་རེད་ད་གསུངས་རེད། རེད་བ། ད་འདི་དངོས་ཡོད་གནས་ཚུལ་རེད་བ། ང་བྱམས་པ་ཉོ་གི་ཡིན། སྙིང་རྗེ་ཉོ་གི་ཡིན། བྱང་ཆུབ་ཀྱི་སེམས་ཉོ་གི་ཡིན་ཟེར་ནས་དངུལ་སྤྲད་ནས་ཉོ་ཡས་ཡིན་པ་ཡིན་ན་ད། ད་དབྱིན་ཇི་ཐོག་ཚོ་སྔོན་མ་ནས་ཉོས་ཚར་རེད། རེད་བ། མིག་མཐོང་ས་མེད་རྒྱུ་གི་ས་ཆ་འདི་འདྲ་ད་ཉོས་བཞག་གི་འདུག་ཁོང་ཚོ་རེད་བ། ང་རང་ཚོ་འགྲོ་མ་མྱོང་བའི་ས་ཆ་དེ་ཚོ་ཉོས་བཞག་གི་ད། ག་རེ་ཟ་ཡི་གི་ཟླ་བའི་གྲོང་ཁྱེར་ཅིག་ཉོས་རེད་གསུང་གི་ཡོད་རེད་བ། འདི་ཉོ་གི་རེད་བ་ད། དེ་ཡོད་དེ་བྱམས་པ་དང་སྙིང་རྗེ་འདི་ཉོ་ཡས་མེད་པ་བྱས་གཙོ་བོ་གཙོ་བོ་སོ་སོ་རང་གི་སེམས་ནས་སྒྲུབ་དགོས་པ་རེད་བ། དེ་ཡིན་ཙང་སེམས་ནས་སྒྲུབ་སྟངས་དེ་ཡང་སེམས་སྒྲུབ་ཕྱོགས་ནས་བསམ་བློ་བཏང་། དྲན་པ་དང་ཤེས་བཞིན་ཤེས་རབ་རེད་བ། དྲན་པས་མ་བརྗེད་པ་བྱས། ཤེས་བཞིན་གྱིས་བྱ་ར་བྱས། ཤེས་རབ་ཀྱིས་བརྟག་དཔྱད་བྱས་ནས་ཨ་ནི་བྱམས་པ་དང་སྙིང་རྗེ་སྒྲུབ་དགོས་རེད་མ་གཏོགས་དེ་འདྲའི་ཅིག་གི་དཀོན་པོ་དེ་ཉིད་ཉོ་ཡ་ཡོད་མ་རེད་ད་གསུངས་རེད། དེ་ནས་རིམ་གྱིས་ཉོ་ནའང་དཀོན། འདི་དངོས་ཡོད་གནས་ཚུལ་རེད་བ། འདི་བྱས། དེ་ལྟར་གཞན་བྱིན་ཡོན་ཏན་གྱིས་རེད་བ། དེ་ལྟར་གཞན་ཕྱིར་ཡོན་ཏན་གྱི་གསུང་ཡས་འདི། འོ་དེ་རེད། དེ་ལྟར་གཞན་ཕྱིར་ཡོན་ཏན་གྱི། རེད་བ། ད་མི་གཞན་དག་གི་ཨ་ནི་ཡོན་ཏན་གྱི་གསུང་ཡས་དེ་ད་ང་རང་ཚོ་སོ་སོས་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་གཞན་གྱི་མི་ཆོས་ཉན་པ་ཡོང་གི་རེད། རེད་བ། ཨ་ནི་སྒོམ་རྒྱབ་པ་ཡོང་གི་རེད། རེད་བ། བསམ་བློ་བཏང་པ་ཡོང་གི་རེད། རེད་བ། འོ་དེ་ཅི་བྱེད་པའི་ཡོན་ཏན་ཚང་མ་ཕྲག་དོག་མེད་པའི་ཐོག་ནས། རེད་བ། སྐབས་རེ་ང་ཚོ་ཡོང་གི་རེད། བྱས་དེ་རེད། ད་ག་འདྲ་ཆགས་བྱས་རེད། ཁོ་ག་འདྲས་ཡིན་མིན་ངས་ཧ་གོ་གི་རེད་བ་ཟེར་ནས་ལམ་སང་ང་རང་ཚོ་ཕ་རོལ་པོ་ལ་ཚོད་དཔག་བྱས་འདུག་བ། དེ་ཚོད་དཔག་མ་བྱས་པ་བྱས། ཁོ་གི་སེམས་ནང་ལ་ག་རེ་དྲན་ཡོད་པ་ཡིན་ན་ཕྱི་གི་སྤྱོད་ལམ་འདི་ཁོ་རང་གིས་ད་ལག་པ་ལ་ཕྲེང་བ་ཉར་བསྡད་ཡོད་པ་ཡིན་ན་རེད། ཁ་འདོན་བྱེད་བསྡད་ཡོད་པ་ཡིན་ན་རེད། ག་རེ་བྱེད་པ་ཡིན་ན་སོ་སོ་གི་ངོས་ནས་དེ་ལ་མ་ཚོད་དཔག་བྱས་ནས། སེམས་གཏིང་ནས་བྱེད་དགོས་པ་མ་རེད། མི་ལ་སྟོན་ཡས་ཀྱི་ཆེད་དུ་བྱེད་དགོས་པ་རེད། མིང་རག་ཡས་ཀྱི་ཆེད་དུ་བྱེད་དགོས་རེད་ཟེར་ནས། ཅིག་འདི་འདྲས་ཀྱི་བསམ་བློ་མ་བཏང་པ་བྱས། མདོར་ན་ཕྲག་དོག་མེད་པའི་ཐོག་ནས་གསུངས་རེད་དེ། དེ་ལྟར་གཞན་ཕྱིར་ཡོན་ཏན་གྱི། མི་གཞན་དག་གིས་སློབ་སྦྱོང་བྱས་པ་དང་ཐོས་པ་བྱས་པ་བསམ་བློ་བཏང་བ་སྒོམ་བརྒྱབ་པ། མི་ལ་ཕན་ཐོགས་བྱས་པ། སྤྱི་ཚོགས་ཀྱི་ཞབས་འདེགས་བསྒྲུབས་པ། དེ་འདྲས་ཅིག་མཐོང་ཡོད་པ་ཡིན་ན། ཕྲག་དོག་མེད་པའི་ཐོག་ནས་ཨ་ནི་དགའ་བ་སྒོམ་གསུངས་རེད་དེ། དེ་ལྟར་གཞན་ཕྱིར་ཡོན་ཏན་གྱི། དགའ་བའི་བདེ་བ་སྤྱད་པར་བྱ། རེད་བ། འདི་དངོས་ཡོད་གནས་ཚུལ་རེད་འདུག་བ། ད་ཕ་རོལ་པོ་ཡིས་བྱས་ཚར་བ་རེད། མི་ཕྱག་མཆོད་འབུལ་བྱས་ཡོད་པ་ཡིན་ན་རེད། ངན་སློང་ལ་སྦྱིན་པ་བཏང་པ་ཡིན་པ་ཡིན་ན་རེད། ཁ་འདོན་རེ་བྱས་ཡོད་པ་ཡིན་ན། ཕྱག་རེ་འཚལ་བ་ཡོད་པ་ཡིན་ན། ག་རེ་བྱས་པ་ཡིན་ན་ཁོ་རང་བྱེད་དགོས་རེད་ད། འདི་ལ་ང་རང་ཚོ་ཕྲག་དོག་བྱས་པ་ཡིན་པ་ཡིན་ན་རང་མ་སྐྱིད་པ་ཡིན་པ་རེད་ད། རེད་བ། སོ་སོ་སྐྱིད་པོ་ཁྱོན་ནས་ཡོང་གི་མ་རེད་ད། རེད་བ། ཨ་ནི་ཚེ་འདི་ལ་སྐྱིད་པོ་མེད་པ་མ་ཟད། ཨ་ནི་འགྲན་སེམས་སླེབས་ཀྱི་རེད། འགྲན་སེམས་དེ་སོ་སོ་གྱོང་རག་ཡ་དེ་རེད་བ། ཨ་ནི་ཚེ་འདི་ལ་དེ་འདྲས་ཀྱི་ཕྲག་དོག་དང་འགྲན་སེམས་སླེབས་པ་ཡིན་པ་ཡིན་ན། དེ་གི་འབྲས་བུ་དེ་ལ་སྐྱེ་བ་ཕྱི་མ་སྡུག་བསྔལ་མྱོང་གི་རེད་མ་གཏོགས་བདེ་བ་མྱོང་ཡ་ཡོད་མ་རེད། དེ་ཡོད་དེ་སོ་སོ་ལ་གྱོང་རེད་འདུག་བ། རེད་བ། གཞན་གྱི་གང་ཟག་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་གསུངས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་རོལ་པོ་ཡི་སྐྱོ་པོ་ཞེ་པོ་འདུག་ཟེར་ནས་ཡོན་ཏན་གང་ཡང་མེད་པ་བསམ་བློ་མ་བཏང་རེད་བ། ཨ་ནི་ཕ་རོལ་པོ་ལ་ཚོད་དཔག་མ་བྱེད་ཨ་གསུངས་རེད། གང་ཟག་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་ཉམས་པར་འགྱུར་ཏ་རེ་གསུངས་རེད་བ། དེ་ཡོད་དུས་ཕ་རོལ་པོ་གིས་ཡག་པོ་ཅིག་བྱས་ཡོད་པ་ཡིན་ན། སེམས་ནང་ལ་ཀུན་སློང་ག་རེ་ཡོད་མེད་ལ་མ་ལྟོས་པ། སོ་སོའི་ངོས་ནས་ཕྲག་དོག་དང་འགྲན་སེམས་མེད་པའི་ཐོག་ནས་སེམས་ནང་ལ་དགའ་བ་སྒོམ། རེད་བ། ཨ་ནི་དེ་ལ་སྙིང་ཐག་པ་ནས་ཨ་ནི་དགའ་བའི་རྗེས་སུ་ཡི་རང་བྱས་པ་ཡིན་པ་ཡིན་ན། སོ་སོའི་གི་དེ་གི་འབྲས་བུ་དེ་ལ་ཨ་ནི་བདེ་བ་སྐྱིད་པོ་མྱོང་ཡ་རག་གི་རེད། སྐྱིད་པོ་བེད་སྤྱོད་བཏང་ཡ་རག་གི་རེད་གསུངས་རེད། ད་འདི་ང་རང་ཚོ་སྤྱི་ཚོགས་འདི་ནང་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རེད་བ། སྤྱི་ཚོགས་འདི་ནང་ལ་ང་རང་ཚོ་ཕྲག་དོག་དང་འགྲན་སེམས་ཀྱི་དབང་གིས་ང་རང་ཚོ་སེམས་མ་སྐྱིད་པ་ཡོང་ཡ་ཚང་མ་ཕྲག་དོག་དང་འགྲན་སེམས་ཀྱིས་ཡོང་བསྡད་ཀྱི་འདུག་བ། གཅིག་ནི་ང་རང་ཚོ་ཅིག་བྱང་ཨ་རི་ལབ་མཁན་འདི་ཡར་ཐོན་ཅན་གྱི་རྒྱལ་ཁབ་རེད། དེའི་ནང་ནས་ཨ་ནི་ནིའུ་ཡོག་དེ་ཨ་ནི་ཆུ་ཚོད་24་ད་ཉིན་མཚན་མེད་པར་རྒྱུག་བསྡད་མཁན་ཤ་སྟག་རེད་བ། ད་ཚང་མ་ཉིན་མཚན་མེད་པར་རྒྱུག་བསྡད་དེ་དངུལ་གྱི་དོན་དག་ལ་ད་ཧ་ལམ་ཧ་ལམ་སོ་རུ་རེད་བ། ད་འདི་ལ་རེད་བ། འོ་དེ་འདྲས་ཅིག་རེད། འོ་དེ་འདྲས་ཅིག་གི་དུས་ཚོད་དེ་ལ་མི་བྱེད་མཁན་གྱིས་བྱེད་ཀྱི་རེད། དེ་ལ་ཕྲག་དོག་དང་འགྲན་སེམས་བྱེད་བསྡད་པ་ཡིན་ན་ད་ཕན་ཐོགས་གང་ཡང་ཡོད་མ་རེད་བསམ་ནས་དེ་ལ་ད་དགའ་བའི་རྗེས་སུ་ཡི་རང་བྱེད། རང་ལ་སྐྱིད་པ། ཨ་ནི་ཁོ་རང་གིས་གང་ད་ཆོས་ཐོས་པ་བསམ་པ་ག་རེ་བྱས་ཡོད་པ་ཡིན་པ་ཡིན་ན་ཡང་རེད་བ། སོ་སོས་ཀྱིས་ཐོས་པ་ཡིན་པ་ཡིན་ན་ཡང་དེ་ལ་རྗེས་སུ་ཡི་རང་བྱེད། དངོས་སུ་ད་མཐོང་པ་ཡིན་པ་ཡིན་ན་ད་དེ་བས་ཀྱང་ཨ་པ་པོ་དཔེ་ཡག་པོ་རེད་ཟེར་ནས་སེམས་གཏིང་ནས་རེད་བ། མི་གཅིག་གིས་དཔེ་ཡག་པོ་རེད་ལབ། ད་འདི་འདྲས་འདི་འདྲས་རེད། ད་ཁྱེད་རང་འཐོམ་མ་བསྡད། ད་ཆོས་ཡོད་མ་རེད་ཟེར་ནས་ང་ཚོ་ཡང་འདི་ཡོང་གི་འདུག་བ། རེད་བ། ཁྱེད་རང་ཚང་མ་འཁྲུལ་འགྲོ་གི་འདུག་ཟེར་ནས་འདི་འདྲས་མ་ལབ་པ་བྱས། འཁྲུལ་ཡས་དེ་ང་རང་དེ་འདྲས་ཅིག་གི་ད་ཡག་པོ་བྱས་པ་དེ་མཐོང་ཡོང་དུས་སོ་སོའི་སེམས་ནང་ན་ནི་ད་ལྟ་ཆོས་ཡོད་མ་རེད་སེམས་ནས་ཁོ་ད་འདྲ་ཆགས་ཆགས་བྱས་པ་རེད་སེམས་ནང་ལ་སླེབས་པ་ཡིན་པ་ཡིན་ན། ཨོ་ད་རྣམ་རྟོག་འདིས་ང་ལ་མགོ་སྐོར་བཏང་གི་འདུག་བསམ། རེད་བ། མི་གཞན་དག་གིས་སོ་སོ་ལ་མི་འདི་གིས་ཡག་པོ་བྱེད་ཀྱི་འདུག་ལབ་པ་ཡིན་པ་ཡིན་ན་རེད་ཤག་ཟེར་ནས་ལེགས་སོ་ཟེར་ནས་སྒང་དེ་ལ་ཕྱིན་སོང་ང་། ད་ག་རང་རེད་ཟེར་ནས་མར་ཅིག་རྗེས་ཟློས་བྱས་པ་ཡིན་པ་ཡིན་ན་ཁེ་བཟང་ཡོད་གསུང་གི་འདུག་བ། དེ་ལ་ལེགས་སོ། ལེགས་པར་སྨྲས་པ་ཐམས་ཅད་ལ་ལེགས་སོ། ལེགས་སོ་བྱ་བ་གསུང་བར་བྱོས་གསུང་གི་འདུག་བ། དཔེ་ཡག་པོ་འདུག་བ། ཁ་སང་ངས་ཞུས་ཡིན་པ། སྐྱབས་མགོན་ཡིད་བཞིན་ནོར་བུ། ཨ་ནི་སྐྱབས་མགོན་ཁྲི་ཆེན་གོང་མ་རིན་པོ་ཆེ་ཁོང་རྣམ་པ་ཚོ་ཡ་མ་འདི་འདྲས་འདི་འདྲས་བྱས་པ་ཡིན། འདི་འདྲས་འདི་ན་དཔེ་ཡག་པོ་རེད་ཟེར་ནས་ད་ག་རང་གསུང་གི་རེད་མ་གཏོགས་འདི་ཧ་ལམ་ལ་མི་འདུག་བ། ང་རང་ཚོ་ལ་འདི་ཡོང་ཁག་པོ་རེད། དེ་ཡིན་ན་ཡང་ད་ཐབས་ཤེས་བྱས་པ་ཡིན་པ་ཡིན་ན་ཁོ་ཡོང་གི་ཡོད་པ་རེད་བ། སོ་སོའི་གི་འགྲིག་པོ་ཡོད་མཁན་མི་དེ་གིས་བྱས་པ་ཡིན་པ་ཡིན་ན་ལམ་སང་ཡོང་གི་འདུག་བ་ང་ཚོ་ལ་རེད་བ། སོ་སོ་མ་དགའ་ས་གི་མི་དེ་གིས་གཅིག་པ་གཅིག་རྐྱང་བྱས་ཡོད་པ་ཡིན་ན་ཡང་ཡོང་གི་མི་འདུག་བ། བསམ་བློ་དེ་འདི་ག་རེ་ཐུག་ས་ཚང་མ་ང་ལ་ཐུག་བསྡད་འདུག་བ་རེད་བ། ཆགས་སྡང་གི་བསམ་བློ། ཉེ་རིང་གི་བསམ་བློ་དེ་ནས་ཡོང་གི་ཡོད་པ་དེ་གསལ་པོ་རེད་འདུག་བ་ར། འོ་དེ་རེད་ཤག་འདི་ཡོད་དེ། དགའ་བའི་ག་རེ་ཟ། ཕྲག་དོག་མེད་པའི་ཐོག་ནས་ཨ་ནི་དགའ་བའི་རྗེས་སུ་ཡི་རང་བྱེད། དེ་གི་འབྲས་བུ་དེ་ལ་བདེ་བ་ཨ་ནི་སྐྱིད་པོ་མྱོང་ཡ་རག་གི་རེད། བདེ་བའི་ག་རེ་ཟ། དགའ་བའི་བདེ་བ་སྤྱད་པར་བྱ་གསུང་ཡས་དེ། དགའ་བ་བདེ་བའི་ཨ་ནི་སྤྱད་པར་བྱ་ལབ་ཡས་དེ་ལོངས་སྤྱོད་པ་ཡོང་གི་རེད། བེད་སྤྱོད་བཏང་ཡ་རག་གི་རེད་གསུང་གི་རེད། ཁེ་བཟང་རེད་བ། སོ་སོའི་ཚེ་འདི་ལ་མ་དགའ་མཁན་མི་དེ་གིས་རེད་བ། ཅིག་སྐྱོ་པོ་ཉམ་ཐག་དེ་ཚོ་ལ་ཞེ་པོ་རོགས་པ་བྱེད་ཀྱི་ཡོད་པ་ཡིན་ནའི་རེད། ཨ་ནི་དགོན་པ་བཞེངས་ཀྱི་ཡོད་པ་ཡིན་ནའི་རེད། སྐུ་བཞེངས་ཀྱི་ཡོད་པ་ཡིན་ནའི་རེད། ཟམ་པ་བཞེངས་ཀྱི་ཡོད་པ་ཡིན་ནའི་རེད། ག་རེ་བྱེད་ཀྱི་སྤྱི་ཚོགས་ཀྱི་ཞབས་ཕྱི་སྒྲུབ་ཡོད་པ་ཡིན་ནའི་རེད། ད་ང་ད་ཁོ་རང་ལ་ཞེ་དྲག་དགའ་བོ་མེད་དེ་ཡིན་ནའི་ཁོ་རང་གི་བྱེད་སྟངས་དང་དངོས་གནས་དཔེ་ཡག་པོ་རེད་ཟེར་ནས་བསམ་བློ་ཅིག་བཏང་བཞག་པ་ཡིན་ན་ཁེ་བཟང་རེད་བ་ད། འདི་མཉམ་དུ་ངས་ཁོ་ལ་དགའ་གི་མེད། ང་གཉིས་དགྲ་ཡིན་ཟེར་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་ཕ་རོལ་པོའི་བསམ་བློ་དང་སོ་སོའི་ངོས་ནས་ང་རང་ཚོ་ཆོས་སྒྲུབ་མཁན་གྱི་ངོས་ནས་ཨོ་ད་ང་བཟོད་པ་སྒོམ་ས་འདི་རེད་བ། དགའ་བའི་རྗེས་སུ་ཡི་རང་བྱེད་ཡས་འདུག་ཕར་ཕྱིན་དྲུག་གི་ནང་ནས་བཟོད་པ་ཡང་སྒོམ་ས་འདི་རག་ས་འདི་ཁོ་རང་གི་བཀའ་དྲིན་ཡིན་ཟེར་ནས་བསམ་བློ་བཏང་བཞག་པ་ཡིན་པ་ཡིན་ན་ཨ་ནི། ང་རང་ཚོ་གི་ཚེ་འདི་དང་སྐྱེ་བ་ཕྱི་མ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཡས་ཀྱི་ད་རྐྱེན་ཚང་མ་ཇོ་བོ་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཡོང་གི་འདུག་བསམ་ཡས་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི་གསུང་ཡས་དེ་འདི་བབས་པས་འདི་ནང་ལ་བབས་ཀྱི་ཡོད་ས་རེད། མཁྱེན་སོང་ངས། འོ་འདི་ཡོད་དེ། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ། དེ་ནི་རིམ་གྱིས་ཉོན་རྣམས་ཀུན། དེ་ལྟར་གཞན་བྱས་ཡོན་ཏན་གྱིས། ཨ་ནི་ཕྲག་དོག་མེད་པའི་ཐོག་ནས་དགའ་བའི་རྗེས་སུ་ཡི་རང་བྱེད་ཤོག་འདི་ཁྱེད་རང་ལ་ཨ་ནི་སྐྱེ་བ་འདི་དང་སྐྱེ་བ་ཚེ་འདི་ལ་ཡིན་ན་ཡང་སྐྱིད་པོ་ཡོང་གི་རེད། འདི་བདེན་པ་རེད་བ་རེད་བ། ཕྲག་དོག་བྱས་པ་ཡིན་ན་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་བ། རྣམ་པ་ཚོ་ལ་ད་འདི་ཡོང་གི་མ་རེད། ད་ང་སོ་སོ་རུ་ཡིན་ལ་མེད་ལ་ཅིག་འཇོན་ན་འཇོན་གི་ཡོད་ན་མེད་ན་འདི་བཞིན་མ་མདུན་ལ་ཐོན་བསྡད་མཁན་ཚོ་ལ་ཕྲག་དོག་མང་པོ་ཡོད་རེད། རེད་བ། ང་དང་ང་འདྲ་པོ་ལ་རེད་བ། རྣམ་པ་ཚོ་ལ་སྐྱོ་པོ་དེ་ཚོ་ལ་སྤྲང་པོ་སློང་བསྡད་མཁན་དེ་ཚོ་ལ་ཕྲག་དོག་ཡོད་མ་རེད། རེད་བ། ཁ་ལག་ཅིག་སྤྲད་པ་ཡིན་ན་Thank you God ལབ་ཀྱི་རེད། ད་ག་རེད། ད་ང་རང་ཚོ་འདྲ་པོ་འདྲ་པོ་ཡོད་ཅིག་བྱས་པ་ཡིན་ན་ད་འདྲ་ཆག་ཆག་བྱེད་ཀྱི་རེད། ད་ཡིད་ཤོག་ད་དེ་ཚང་མ་ཧ་གོ་ཡོད། ད་མི་ཚེ་ཁོ་རང་རི་ལ་བསྡད་རི་དྭགས་ངོ་མ་ཤེས་པ་ག་བ་ཡོད་རེད། ད་དཔེ་ཞེ་པོ་དྲན་ཡོད་རེད་ད། འདི་དཀའ་ངལ་ཡོང་གི་འདུག་བ། ཨོ་འདི་ཡོད་དེ་རྣམ་པ་ཚོ་ལ་ཞེ་དྲག་ཡོང་གི་མ་རེད། ཡིན་ན་ཡང་སྐབས་རེ་འདི་འདྲ་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་ལྟར་གཞན་བྱས་ཡོན་ཏན་གྱིས། དགའ་བའི་བདེ་བ་སྤྱད་པར་བྱ་གསུངས་པ་རེད། ད་དེ་གཉིས་པ་འདི་ལ་ཤོ་ལོ་ཀ་78་འདི་ལ། བདག་ལ་འདིར་འཁོན་ཡོང་མེད་ལ། ད་དེ་རྒྱུ་མཚན་འདི་བཤད་ཀྱི་འདུག་བ། བདག་ལ་འདིར་འཁོན་ཡོང་མེད་ལ། ཕ་རོལ་ཏུ་ཡང་བདེ་བ་ཆེ། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། ད་རེད་བ། ཁྱེད་རང་གི་མ་དགའ་ས་གི་མི་རེད་བ། ད་ཚང་མ་ག་རེ་ཡིན་ན་མིན་ན་དེ་དག་གི་གཙོ་བོ་དེ་མ་དགའ་ས་གི་མི་ལ་བསམ་བློ་བཏང་ན་ཡག་པོ་ཡོད་ས་རེད། དགའ་ས་གི་མི་དེ་ལ་ད་བསྟོད་ར་ཞེ་པོ་བཏང་གི་རེད་བ། མ་དགའ་ས་གི་མི་དེ་ལ་སོ་སོའི་གི་ད་ཁོ་གི་ཡག་པོ་ཅིག་བྱས་ཡོད་པ་ཡིན་ན་དེ་ལ་ཕྲག་དོག་མེད་པའི་ཐོག་ནས་དགའ་བའི་རྗེས་སུ་ཡི་རང་བྱེད་ཤོག་གསུངས་རེད། རེད་བ། གལ་སྲིད་མ་བྱས་པ་ཡིན་ན་ཁྱེད་རང་གྱོང་རེད་གསུང་གི་རེད། གལ་སྲིད་བྱས་པ་ཡིན་པ་ཡིན་ན་དགའ་བའི་རྗེས་སུ་ཡི་རང་བྱས་པ་ཡིན་པ་ཡིན་ན་ཁྱེད་རང་ལ་གོད་ཆག་གང་ཡང་ཡོང་གི་མ་རེད་གསུང་རེད། བདག་ལ་འདིར་འཁོན་གསུང་ཡས་དེ། ཁྱེད་རང་གིས་སོ་སོ་མ་དགའ་ས་གི་མི་དེ་ཡག་པོ་ཞེ་པོ་བྱས་ཡོད་པ་བྱས། ཁྱེད་རང་གིས་ཕྲག་དོག་མེད་པའི་ཐོག་ནས་དགའ་བའི་རྗེས་སུ་ཡི་རང་བྱས་དང་ཁྱེད་རང་ལ་གྱོང་གུད་ག་གེ་ཡོད་མ་རེད་གསུང་རེད། དེ། བདག་ལ་འདིར་གོད། གོད་ལ་ནི་གོད་ཆག་ཨོ་འཛམ་བུ་གླིང་འདི་ལ་གོད་ཆག་བྱུང་ཤག་གྱོང་རག་ཤག་ལབ་ཡས་ཅིག་འདུག་བ། གོད་གོད་ལ་ནི་གོད་ཆག་བྱུང་བའི་སྐད་ཆ་རེད། དེ། བདག་ལ་འདིར་གོད། ཁྱེད་རང་ལ་དགའ་བའི་རྗེས་སུ་ཡི་རང་བྱས་པ་ཡིན་ན། ཁྱེད་རང་ལ་གོད་ཆག་གང་ཡང་ཡོང་གི་མ་རེད་གསུངས་རེད། གོད་ཆག་ཡོང་བའི་གི་ཚབ་དེ་ལ་ཁྱེད་རང་ལ་ཚེ་འདི་ལ་སྐྱིད་པོ་ཡོང་གི་རེད། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་བདེ་བ་ཆེན་པོ་ཞེ་པོ་ཡོང་གི་རེད་གསུངས་འདུག་བ། དེ། བདག་ལ་འདིར་གོད་ཡོང་མེད་ལ། གོད་ཆག་དེ་འདྲ་གང་ཡང་ཡོང་གི་མ་རེད། ག་རེ་བྱས་ན་མ་དགའ་ས་གི་མི་དེ་ལ་མི་དེ་གིས་ཡག་པོ་བྱས་ཡོད་པ་ཡིན་ན་སོ་སོ་གི་ཕྲག་དོག་མེད་པའི་ཐོག་ནས་དགའ་བའི་རྗེས་སུ་ཡི་རང་བྱས་པ་ཡིན་པ་ཡིན་ན་ཁྱེད་རང་ལ་གྱོང་གང་ཡང་རག་གི་མ་རེད། ད་གྱོང་རག་ཡ་ཚབ་དེ་ལ་ཁྱེད་རང་ལ་དེ་ཕ་རོལ་ཏུ་ཡང་བདེ་བ་ཆེ། རེད་བ། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཁྱེད་རང་ལ་སྐྱིད་པ་ཡོང་གི་རེད། ཚེ་འདི་ལ་ད་ཡིན་པ་རེད་གསུངས་རེད། ཕ་རོལ་ཏུ་ཡང་ལབ་ཡས་དེ་ཚེ་འདི་ལ་སྐྱིད་པོ་ཡོང་བ་མ་ཟད་གསུངས་རེད། རྐྱང་ཡན་ཨང་གསུམ་དགེ་འདུན་གསུངས་རེད་བ། ཚེ་འདི་ལ་སྐྱིད་པོ་ཡོང་བ་མ་ཟད་སྐྱེ་བ་ཕྱི་མ་ཕ་རོལ་ཏུ་ཡང་ཨ་ནི་སྐྱིད་པོ་ཡོད་བདེ་བ་ཆེན་པོ་ཞིག་ཐོབ་ཀྱི་རེད་གསུངས་རེད། འདི་ང་ཚོ་སྒྲུབ་ཕྱོགས་ནས་ཁེ་བཟང་རག་པ་དེ། ད་དགག་ཕྱོགས་ནས་ཉེས་པས་མི་དགའ་སྡུག་བསྔལ་ཞིང་། རེད་བ། སོ་སོ་མ་དགའ་ས་གི་མི་དེ་གིས་ཡག་པོ་བྱས་ཡོད་པ་བྱས། སོ་སོ་གི་ཕྲག་དོག་དང་འགྲན་སེམས་ཀྱི་དབང་གིས། ད་ཉེས་པས་ལ་ཕྲག་དོག་དང་འགྲན་སེམས་ནི་ཉེས་པ་རེད་བ། འོ་ཕྲག་དོག་དང་འགྲན་སེམས་ཀྱིས་ཀུན་ནས་བསླངས་ནས་མི་དེ་ལ་མ་དགའ་བ་བྱས་པ་ཡིན་ན་སོ་རེད། ཉེས་པས་མི་དགའ། འགྲིག་སོང་ཨ། ཉེས་པས་མི་དགའ། ག་རེ་ཡོང་གི་རེད་ཟེར་ན། ཁྱེད་རང་དཀའ་ངལ་ཡོང་གི་རེད་གསུངས་རེད། རེད་བ། ཚེ་འདི་ལ་ཡང་དཀའ་ངལ་ཡོང་གི་རེད་དེ། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། ཚེ་འདི་ལ་སྐྱིད་པ་མ་སྐྱིད་པ་ཡོང་། སྡུག་བསྔལ་ཡོང་བ་དཀའ་ངལ་ཡོང་བ་མ་ཟད། སྐྱེ་བ་ཕྱི་མ་ཡང་དཀའ་ངལ་ཡོང་གི་རེད་ཟེར་ནས། ད་འདི་ཆོས་ཀྱི་སྐད་ཆ་རང་རེད་མི་འདུག་བ། འཛམ་བུ་གླིང་སྤྱི་ཡོངས་ལ་རེད་ད། སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་བཞག་པའི་ད་ནཱ་ལེནྡྲའི་མཁས་པ་ཚང་མ་གིས་གསུངས་བཞག་པ་འདི་ནང་པ་གཅིག་པུ་ལ་གསུངས་ཡོད་རེད་མི་འདུག་བ། གང་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་བསྐྱེད་དེ་སེམས་ཅན་ཐམས་ཅད་གསུངས་ཡོད་རེད་མ་གཏོགས། ཁ་ཆེ་འདི་ཕར་ཕུད། ཡེ་ཤུ་འདི་ཕར་ཕུད། ཧིན་དུ་འདི་ཕར་ཕུད། ཨ་ནི་ཆོས་ཁས་མ་ལེན་མཁན་འདི་ཕར་ཕུད། ནང་པ་འདི་བསམ་བློ་བཏང་ནས་ཨ་ནི་སེམས་ཅན་ཐམས་ཅད་གསུང་གི་ཡོད་མ་རེད། འདི་ངས་དབྱིན་ཇི་དེ་ཚོ་ལ་སྤོབས་པ་མཐོ་པོའི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། སེམས་ཅན་ཐམས་ཅད་གསུངས་ཡོད་དེ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་འདི་གིས་ཆོས་ལུགས་དབྱེ་བ་ཕྱེ་གི་མ་རེད་ད་གསུངས་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཨ་ནི་བྱང་ཆུབ་སངས་རྒྱས་སྐྱབས་མགོན་རིན་པོ་ཆེ་གིས་ད་ཐུགས་རྒྱུད་ལས་འཁྲུངས་པའི་ད་ཐུགས་ལས་ད་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་གཉིས་པ་འདི་གནད་འགག་ཆེན་པོ་བརྩི་ཡས་དེ་འདི་རེད་དོ། རེད་བ། ཁོང་བྱང་ཆུབ་སེམས་དཔའ་ཅིག་ཡིན་ཙང་ཆོས་ལུགས་མཐུན་འབྲེལ་དགོས་ཡ་དེ། ཆོས་ལུགས་མཐུན་འབྲེལ་ཡོད་པ་ཡིན་པ་ཡིན་ན་བྱམས་པ་དང་བརྩེ་བ་དང་སྙིང་རྗེ་གོང་འཕེལ་དུ་བཏང་ཡ་ལ་ཕན་ཐོགས། འགྲན་སེམས་ཉུང་ང་། ཨ་ནི་སོ་སོ་གི་རེ་བ་རྒྱབ་ས་ཅིག་ཡོང་གི་ཡོད་ས་རེད་བ། རེད་བ། ཅིག་རེ་བ་ཅིག་རྒྱབ་པས། མ་མཐོང་པ་ཡིན་པ་ཡིན་ན་རེ་བ་ཅིག་རྒྱག་གི་ཡོད་ས་རེད་བ། ང་རང་ཚོ་གོད་ཆག་འདི་འདྲའི་ཅིག་མ་བྱུང་བའི་ཆེད་དུ་ཐུགས་རྗེ་གཟིགས་དཀོན་མཆོག་མཁྱེན་ཟེར་ན་མཐོང་ཡ་ད་ཡོད་མ་རེད་དེ། རེ་བ་ཅིག་རྒྱག་གི་འདུག་བ། ཆོས་ཁས་མ་ལེན་མཁན་དེ་ཚོ་ལ་དཀའ་ངལ་འདི་འདྲའི་བྱུང་བའི་སྐབས་ལ་རེ་བ་རྒྱབ་ས་མི་འདུག་བ། རེ་བ་རྒྱབ་ས་མེད་གསུང་ཡས་འདི་འདི་རེད་ད། ང་ཚོ་ཅིག་དཀོན་མཆོག་མཁྱེན་ལབ་མཁན་འདི་ཧ་ལམ་མི་འདུག་བ། དེ་ཡོད་དུས་ཆོས་ལུགས་མཐུན་འབྲེལ་ལ་དགོངས་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཐུགས་བསྐྱེད་དམ་བཅའ་གཉིས་པ་འདི་གསུང་དགོས་ཡ་དེ་འདི་དོན་དག་འདི་རེད་ཤག་འདི་ཡོད་དུས་ང་རང་ཚོ་བྱང་ཆུབ་སེམས་དཔའ་ཡིན་ཕྱིན་ཆད་ལ་ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་བདེ་བ་ཡོང་བར་ཤོག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་ཤོག་ཟེར་ནས་ད་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ཙང་ཨ་ནི་ཉེ་རིང་གི་བསམ་བློ་སླེབས་ཀྱི་མ་རེད་ཟེར་ནས། ཉེ་རིང་གི་བསམ་བློ་སླེབས་དེ་དེ་ང་དང་ང་སོ་རུ་ང་རང་ཚོ་བྱང་ཆུབ་ཀྱི་སེམས་མ་སྐྱེ་མཁན་དེ་ཚོ་ལ་ཉེ་རིང་གི་བསམ་བློ་སླེབས་ཀྱི་རེད། འདི་བྱས་པ་ཡིན་ན་དེ་གིས་སོ་སོ་ལ་ཨ་ནི་དཀའ་ངལ་ཡོང་གི་འདུག་ཟེར་ནས། ཉེས་པས་མི་དགའ་སྡུག་བསྔལ་ཞིང་། རེད་བ། ཕ་རོལ་ཏུ་ཡང་བདེ་བ་སྡུག་བསྔལ་ཆེ། རེད་བ། ཚེ་འདི་ལ་དཀའ་ངལ་ཡོང་བ་མ་ཟད་སྐྱེ་བ་ཕྱི་མ་ཡང་དཀའ་ངལ་ཡོང་གི་རེད། ཕྲག་དོག་གི་འབྲས་བུ་དེ་ལ་སྡུག་བསྔལ་ཡིན་པ་དཀའ་ངལ་ཡིན་པ་རེད་བ། འགྲན་སེམས་ཀྱི་འབྲས་བུ་དེ་ལ་སྡུག་བསྔལ་ཡིན་པ་རེད་བ་ད། འོ་འདི་རེད། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ་གསུང་ཡས་དེ། གང་འདི་ལ་སྒྲུབ་ཕྱོགས་ནས་བཤད། བདག་ལ་བདེ་ཁོད་ཡོང་མེད་ལ། ཕ་རོལ་ཏུ་ཡང་བདེ་བ་ཆེ། རེད་བ། ཚེ་འདི་ལ་བདེ་བ་ཡོད་པ་མ་ཟད་སྐྱེ་བ་ཕྱི་མ་ཡང་བདེ་བ་ཡོང་གི་རེད་གསུངས་རེད། ཉེས་པས་མི་དགའ་སྡུག་བསྔལ་ཞིང་། སོ་སོ་གི་མ་དགའ་ས་གི་མི་དེ་གིས་ཡག་པོ་བྱས། དངོས་པོའི་གནས་ཚུལ་ལ་ཡག་པོ་བྱས་ཡོད་པ་ཡིན་ན་སོ་སོའི་ཕྲག་དོག་དང་འགྲན་སེམས་ཀྱི་དབང་གིས་ཁོ་ལ་མར་འཐེན་གྱི་དོན་དག་ལ་མ་དགའ་བའི་རྣམ་འགྱུར་བསྟན་ནས་སྟོན་པ་ཡིན་པ་ཡིན་ན་ཁྱེད་རང་དཀའ་ངལ་ཡོང་གི་རེད། དཀའ་ངལ་འདི་ཚེ་འདི་ལ་དཀའ་ངལ་ཡོང་བ་མ་ཟད་ཨ་ནི་སྐྱེ་བ་ཕྱི་མ་ཡང་སྡུག་བསྔལ་མྱོང་དགོས་རེད་གསུང་གི་རེད། དཔེ་ཡག་པོ་རེད་ཤག་དངོས་གནས། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། ད་འདི་ལས་སླ་པོ་རེད་དོ། ད་ལས་སླ་པོ་རེད་དེ། ང་རང་ཚོ་ལག་ལེན་བསྟར་ཡ་ལ་ཁག་ཤོས་དེ་རེད། ལྷག་པར་དུ་ང་ཚོ་དགའ་བའི་རྗེས་སུ་ཡི་རང་བྱེད་དཔེ་དཀའ་ལས་འདུག་དཔེ་དཀའ་ལས་རེད་ཤག་འདི། རྣམ་པ་ཚོ་ལ་ཞེ་དྲག་སླེབས་ཀྱི་མ་རེད། ད་ང་རང་ཚོ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་དེ་ཚོ་ལ་འདི་སླེབས་ཀྱི་འདུག་ད་ཚང་མ་ལ་མ་རེད། ང་སོ་ར་སླེབས་ཀྱི་འདུག་སྐབས་རེ་ཨ་ནི་བསམ་བློ་ཞེ་པོ་བཏང་གི་ཡོད། ཨ་ཙི་ངས་ཕྲག་དོག་ར་བྱས་བསྡད་པ་ནི་ཆོ་ག་ཡོད་རེད། ང་རང་མ་སྐྱིད་པ་སླེབས་ཀྱི་འདུག་བསམ། ཨ་ནི་ག་ལེ་ག་ལེ་ག་ལེ་ཨ་ནི་འདི་དངོས་པོའི་གནས་ཚུལ་བྱས་པ་དེ་ཨ་ནི་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཞལ་རས་ཅིག་མཇལ། ཨ་ནི་དེ་ནས་ཕར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གིས་ད་ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་གསུང་ཡས་དེ་ཚིག་དེ་བསམ་བློ་བཏང་ཡས་སེམས་ནང་ལ་ཏིས་མ་འཇོམས་གི་འདུག་མེད་ན་སྐབས་རེ་དཔེ་དཀའ་ལས་རེད་ཤག་རེད་བ། འདི་ང་རང་ལ་བྱུང་རྒྱུ་དེ་རེད། རེད་བ། རྣམ་པ་ཚོ་ཡས་འདི་འདྲའི་བྱུང་མི་སྲིད་པ་དང་མ་རེད། འདི་འདྲའི་བྱུང་གི་འདུག་ན་ནི་ལམ་སང་བསམ་བློ་བཏང་ཡ་རེད། རེད་བ། ཁོ་རང་གིས་གང་གནང་པ་དེ་གནང་ཚར་བ་རེད། ངས་ཕྲག་དོག་བྱས་ནས་ཆོ་ག་ཡོད་རེད་ཟེར་ནས་བསམ་བློ་ཞིག་བཏང་། རེད་བ། ཕྲག་དོག་གིས་སོ་སོ་ལ་ཅིག་བདེ་བ་ཚིམ་གྱི་འདུག་སེམས་ནང་ལ་སྐྱིད་པ་རུ་ཡོང་གི་འདུག་མི་འདུག་བསམ་བློ་ཞིག་བཏང་། སྐྱིད་པ་མ་ཡོང་ན་ཨ་ནི་ཆོས་ཁྱོན་ནས་ཡོང་མ་རེད། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ་གསུངས་རེད་བ། ལས་ཀ་བྱེད་པ་ཚང་མ་སོ་སོ་གི་ད་ལུས་ངག་ཡིད་གསུམ་ལ་དགའ་པོ་ཡོང་ཡ་དང་ལུས་ངག་ཡིད་གསུམ་ལ་སྐྱིད་པོ་ཡོང་ཡ་ཆེད་དུ་ཡིན་བསམ་གྱི་བསམ་གྱི་ཡང་འདི་ལམ་ཁ་ལ་འགྲོ་བསྡད་པ་ཡིན་པ་ཡིན་ན་ད་དེ་ནི་ལྐུགས་པ་ལྐུགས་རྐྱང་རེད་བ་ད། དུག་དེ་དུག་འཐུང་པ་ཡིན་ན་ཨ་ནི་ཉེན་ཁ་ཡོང་གི་ཡོད་པ་ཧ་གོ་གི་གོ་གི་ཨ་ནི་དུག་འཐུང་བསྡད་པ་ཡིན་ན་བྱེད་ཁེ་སྐྱེ་ཡོད་མ་རེད་བ་ད། འོ་འདི་བཟོ་འདྲ་རེད། ཉེས་པས་མི་དགའ་སྡུག་བསྔལ་ཕྱིར། ཕ་རོལ་ཏུ་ཡང་བདེ་བ་བྱེད། རེད་བ། ད་འདི་འོ་འདི་དཔེ་ཡག་པོ་འདུག་གང་ཡིན་ཟེར་ན་སྐད་ཆ་བཤད་པའི་སྐབས་ལ་ངག་སྨྲ་བ་དྲུག་ལྡན་ཟེར་ནས་སྐད་ཆ་བཤད་ཡོང་དུས་བསམ་བློ་ག་རེ་ཟ་སྐད་ཆ་བཤད་པའི་སྐབས་ལ་ཁྱད་ཆོས་དྲུག་དང་ལྡན་པའི་ཐོག་ནས་སྐད་ཆ་བཤད་དགོས་རེད་གསུང་ཡས་འདི་རེད། སྨྲ་ན་ཡིད་འབབ་འབྲེལ་བ་དང་། རེད་བ། དོན་གསལ་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤང་བ་དང་། འཇམ་ཞིང་རན་པ་སྨྲ་བར་བྱ། གསུང་ཡས། རེད་བ། འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། དགའ་བའི་རྗེས་སུ་ཡི་རང་བྱེད་པའི་སྐབས་ལ་ཨ་ནི་མི་གཞན་དག་ལ་བསྟོད་ར་བཏང་པའི་སྐབས་ལ་རེད་བ། བསྟོད་ར་བཏང་པའི་སྐབས་ལ་ཨ་ནི་མི་གཞན་དག་ལ་སྐད་ཆ་བཤད་པའི་སྐབས་ལ་མི་གཞན་དག་ལ་བསླབ་བྱ་བརྒྱབ་པའི་སྐབས་ལ། འོ་འདི་ངག་སྨྲ་བ་དྲུག་ལྡན་གསུང་ཡས་འདི། འོ་འདི་རེད། ངག་སྨྲ་བ་དྲུག་ལྡན་གསུང་ཡས་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཨེ་འདྲ་རེད་འདུག་བ། སོ་སོའི་གི་འཇིག་རྟེན་གྱི་ཐོག་ནས་བསླབ་བྱ་བརྒྱབ་པ་ཡིན་པ་ཡིན་ན་ཡང་འདི་དྲུག་འདི་ཚང་ན་ཡག་པོ་ཡོད་ས་རེད། ཆོས་ཀྱི་ཐོག་ནས་བསླབ་བྱ་བརྒྱབ་པའི་སྐབས་ལ་ད་ཡིན་ད་ཡིན་རེད་བ། ཆོས་དང་འཇིག་རྟེན་གང་གི་ཐད་ནས་ཕ་རོལ་གྱི་ཐོག་ནས་དྲི་བ་ཅིག་བཏང་ཡོད་པ་ཡིན་ན། སོ་སོས་ཤེས་ཀྱི་ཡོད་ན་ད་ཤེས་ཀྱི་མེད་ན་སྐྱབས་མགོན་ཡིད་བཞིན་ནོར་བུ་གིས་I don't know གསུང་གི་རེད་བ། དབྱིན་ཇིའི་ཐོག་སོ་དངོས་གནས་ཧང་སང་སང་གནང་གི་འདུག་བ། ཨོ་རྒྱལ་བ་རིན་པོ་ཆེ་Living Buddha རེད་གསུང་གི་འདུག་ཁོ་རང་གིས་I don't know གསུང་གི་འདུག་ང་ཚོ་ད་ཡིན་ད་ཡིན་ཟེར་ནས་ང་རྒྱལ་དང་ཕྲག་དོག་བཅའ་ཡ་ལ་ཞེ་པོ་དགོངས་པ་བཞེས་ནས་གསུང་ཡོང་འདུག་རེད་བ། ང་ཚོ་སོ་ར་ཡིན་པ་ཡིན་ན་ཤེས་ན་མ་ཤེས་ན་དེ་ལ་ལན་ཅིག་རྒྱག་ག་བྱེད་ཀྱི་རེད་བ། རེད་བ། དེ་ཡོད་དུས་ཆོས་དང་འཇིག་རྟེན་གྱི་ཐོག་ནས་ག་རེ་སྐད་ཆ་དྲིས་པ་ཡིན་ན་སོ་སོས་ད་འོ་འདི་ཞིག་ལབ་ན་ཕལ་ཆེར་འགྲིག་ས་རེད་བསམ་བསམ། འདི་ཕལ་ཆེར་ཏག་ཏག་ཁོ་རང་ལ་ཕོག་ས་ལན་ཐེབས་ས་རེད་བསམ་བསམ་ཡོད་པ་ཡིན་ན་འོ་འདི་བརྒྱབ་པའི་སྐབས་ལ་ཨ་ནི་འདི་དྲུག་འདི་ཚང་པ་བྱེད་ཤོག་གསུངས་རེད། དྲུག་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་འདི་སྨྲ་ན་ཡིད་འབབ་འབྲེལ་བ་དང་ཟེར་ནས་སྐད་ཆ་བཤད་པའི་སྐབས་ལ། ཡིད་འབབ་ལབ་ཡིན་དེ་ཡིད་བག་ཡོད་པ་རེད་བ། ལྷོད་ལྷོད་བྱས་ནས་རེད་བ། བསམ་བློ་དེ་བྱེད་ནས་ལྷོད་ལྷོད་བྱས་ནས་བག་ཡོད་པ་བྱས་ནས་དོལ་པོ་བྱས་ནས་ལྷོད་ལྷོད་ཕ་རོལ་པོ་དེ་ལ་གོ་བརྡ་སྤྲད་ཐུབ་པའི་ལྷོད་ལྷོད་བྱས་ནས་ཨ་ནི་དལ་པོ་བྱེད་ཤོག་གསུངས་རེད། གཅིག་དེ་རེད། སྨྲ་ན་ཡིད་འབབ་འབྲེལ་བ་དང་ཟེར་ནས། འགྲིག་སོང་ཨ། དོན་གསལ་ཡིད་དུ་འོང་བ་དང་གསུངས་ཡ་རེད། གང་བཤད་ཀྱི་སྐད་ཆ་དེ་ཕ་རོལ་པོ་དེ་གིས་ང་ཁ་ལག་ཅིག་ཟ་དགོས་ཀྱི་འདུག་ཟ་ཁང་ག་འདི་ཡག་པོ་ཡོད་རེད་ལབ་ཡོང་དུས། རི་ལི་བདུན་པ་འདི་བསྡད་ཡོད་རེད་ལབ་བསྡད་པ་ཡིན་ན་ད་ཕན་ཡ་གང་ཡང་ཡོད་མ་རེད་གསུངས་རེད། ཁོ་རང་གིས་ཁ་ལག་སྐད་ཆ་དྲིས་པ་ཡིན་ཙང་ཁ་ལག་རང་ལ་ང་ཚོ་to the point གསུང་གི་འདུག་བ། to the point ལབ་ཡོད་ས་རེད། རེད་བ། ཁ་ལག་རང་གིས་ལན་རྒྱག་དགོས་རེད་མ་གཏོགས་ཨ་ནི་རི་ལི་ཕར་ཆོད་དུ་ཡོད་རེད། ཨ་ནི་བྷ་སི་ཡོད་རེད་ཟེར་ལབ་བསྡད་པ་ཡིན་ན་འགྲིག་གི་ཡོད་ས་མ་རེད། འདི་ཡོད་དེ་དོན་གསལ་ཡིད་དུ་འོང་བ་དང་ཨ་ནི་ལན་རྒྱག་པའི་སྐབས་ལ་ཟ་ཁང་ཕར་ཆོད་དུ་ཡོད་རེད། འདི་ཕར་ཆོད་དུ་འདུག་བ་ཟེར་ནས་ཡང་ཚིག་རྩུབ་པོ་མ་བཤད་པ་བྱས། ཕ་རོལ་པོ་དེ་ཟ་ཁང་ཕར་ཆོད་དུ་ཡག་པོ་འདུག་ད། རེད་བ། དེ་ནས་ཕར་རྒྱུག་དེ་ནས་འདི་ལམ་ཁ་འདི་འགག་ཡོད་རེད། ཕར་ཆོད་འདི་ཕྱིན་པ་ཡིན་ན་ཨང་ཀི་འདི་རེད་ད། ཁ་ལག་ང་རང་དཔེ་ཞིམ་པོ་བྱུང་སོང་། ཁྱེད་རང་ཡང་བརྟག་དཔྱད་བྱེད་ད་ཟེར་ལབ་པ་ཡིན་པ་ཡིན་ན་ཁོ་ཡིད་དུ་འོང་བའི་སྐད་ཆ། ཨ་ཡེ་ཁོ་རང་ལ་དགའ་བོ་ཞིམ་པོ་བྱུང་ཤག་ང་ཚོ་གཅིག་འགྲོ་ད་ཟེར་ནས། དེ་འདྲ་མེད་པ་ཕར་ཆོད་འདི་རྒྱུག་དེ་ཕར་ཆོད་འདུག་ཨང་ཀི་འདུག་ཨ་ནི་ཕོན་ནང་ལ་ལྟ་ད་ལབ་པ་ཡིན་པ་ཡིན་ན་འགྲོ་དགོས་བསམ་བསམ་བྱེད་པ་ཡིན་ན་ཡང་སེམས་ནང་ལ་ཁ་ལོར་དང་མ་སྐྱིད་པ་ཅིག་བཟོས་ཚར་བ་ཡིན་ཙང་འདི་འགྲིག་གི་མ་རེད། སོ་ཡི་དོན་གསལ་ཡིད་དུ་འོང་བ་དང་ཚིག་སྔ་མ་དང་ཕྱི་མ་གཉིས་པོ་འདི་རེད་བ། ག་ལ་བ་ང་ཚོ་བསྐྱར་ཟློས་མེད་པ་རེད་བ། བསྐྱར་ཟློས་མེད་པའི་ཐོག་ནས་སྐད་ཆ་བཤད་དགོས་རེད། འབྲེལ་ཆགས་པོ་འདི་བཤད་དགོས་རེད་གསུངས་རེད། འགྲིག་སོང་ངས། ལྷོད་པོ་ལྷོད་ལྷོད་བྱས་ནས་ལན་རྒྱག་དགོས་རེད་བ། ཨ་ནི་བག་ཡོད་པ་བྱས་ནས་ཨ་ནི་ཚིག་སྔ་མ་དང་སྐད་ཆ་བཤད་ཚིག་དང་པོ་དང་གཉིས་པོ་དེ་ཨ་ནི་དོན་དག་མེད་རྒྱུ་མ་ཡིན་པ་དོན་དག་ཡོད་པ་རེད་བ། ཕ་གི་འགྲོ་གི་འགྲོ་གི་བྱེད་དང་ལབ་ཡའི་སྐད་ཆ་དེ་ང་ཚོ་ཟློས་སྐྱོན་ལབ་མཁན་དེ་འདི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ཤེས་རབ་སྙིང་པོ་ནང་ལ་འདི་ཡོད་པ། ལེགས་སོ་ལེགས་སོ་ལབ་མཁན་གཉིས་གསུངས་ཡོད་རེད། ངོ་མ་བྱས་པ་ཡིན་ན་ཚིག་གཅིག་པ་གཅིག་རྐྱང་གཉིས་གསུངས་པ་ཡིན་པ་ཡིན་ན་ཟློས་སྐྱོན་རེད། དོན་དག་མེད་མཁན་ཆགས་འགྲོ་གི་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་སོ་ལེགས་སོ་ལབ་ཡའི་ཚིག་འདི་ལ་དོན་དག་ཡོད་གསུངས་རེད། ཚིག་གཉིས་བཤད་པ་ཡོད་པ་ཡིན་ན་དང་པོ་ཚིག་འདི་དང་གཉིས་པ་ཡི་ཚིག་གཉིས་པོ་འདི་གཅིག་པ་གཅིག་རྐྱང་འགྲོ་དང་འགྲོ་དང་ལབ་པ་ཡིན་པ་ཡིན་ན་ད་ག་རེ་ཚིག་འདི་འགྲོ་དང་འགྲོ་ལབ་ཡའི་ཚིག་གཅིག་པ་རེད་དེ། འགྲོ་དང་འགྲོ་ལབ་ཡའི་ཚིག་འདི་ལ་བརྟེན་ནས་ཨ་ནི་ འགྲོ་དགོས་རེད་དེ་ཡིན་ན་ཡང་མགྱོགས་པོ་འགྲོ་ལབ་ཡའི་སྐད་ཆ་ཞིག་འདུག་བ། ལེགས་སོ་ལེགས་སོ་ལབ་ཡའི་ཚིག་དེ། འོ་དེ་རེད། ཡིན་ཏེ་དེ་ཡོད་དུས་ཨ་ནི་འགྲོ་དང་འགྲོ་ལབ། བྲེལ་བ་ཞེ་དྲག་མེད་པ་ཡིན་པ་ཡིན་ན་འགྲོ་དང་འགྲོ་སུ་གཅིག་ལབ་ཀྱི་མ་རེད། ད་འགྲོ་གི་མེད་པས་ཟེར་ལབ་ཀྱི་རེད་བ། རེད་བ། འོ་འདི་ནང་བཞིན་ཚིག་སྔ་མ་དང་ཕྱི་མ་འདི་ཨ་ནི་དོན་དག་མེད་རྒྱུ་གི་ཨ་ནི་ཚིག་བེད་སྤྱོད་གཏང་གི་ཡོད་མ་རེད་གསུངས་རེད། དོན་གསལ་ཡིད་དུ་འོང་བ་དང་། འགྲིག་སོང་ཨ། དེ་ནས་ཆགས་སྡང་ཞེ་སྡང་སྤང་བ་དང་། རེད་བ། ཨ་ལས་དོན་གསལ་བྱས་གཅིག་འདི་རེད་ཤག་རེད་བ། ཚིག་སྔ་མ་དང་ཕྱི་མ་གཉིས་པོ་དེ་དོན་དག་གསལ་པོ་ཡོད་པ། འབྲེལ་བ་ཡོད་པ་དེ་སྐད་ཆ་བཤད་དགོས་རེད་གསུངས་རེད། རེད་བ། ཡིད་དུ་འོང་བ་ལབ་ཡས་དེ་གསུམ་པ་དེ་རེད། ཡིད་དུ་འོང་བ་གསུང་ཡས་དེ་སོ་སོ་གི་སྐད་ཆ་བཤད་ཀྱི་དོན་དག་དེ་ཉིད་གསལ་པོ་དང་སྙན་པོ་ཨ་ནི་སྐད་ཆ་འཇམ་པོ་བྱས་ནས་བཤད་ཐུབ་པ་ཅིག་དགོས་ཀྱི་རེད་གསུངས་རེད། ཚིག་རྩུབ་པོ་དེ་འདྲ་མིན་པ། རེད་བ། སྨྲ་ན་ཡིད་ཕེབས་འབྲེལ་བ་གཅིག་བྱས། ཡིད་ཕེབས་འབྲེལ་བ་གཅིག་ཨ་ནི་དོན་དག་གསལ་པོ་ཡོད་པ་གཉིས། ཨ་ནི་སྐད་ཆ་བཤད་པའི་སྐབས་ལ་དགའ་ཞིང་སྤྲོ་ཞིང་ངོ་ནས་རེད་བ། ཨ་ནི་བཤད་དགོས་པ་གསུམ་ཡིད་དུ་འོང་བ་བྱས། ད་བཞི་པ། རེད་བ། ཨ་ནི་སྐད་ཆ་བཤད་པའི་སྐབས་ལ་ཨ་ནི་ཆགས་སྡང་ཞེ་སྡང་སྤང་བ་རེད་བ། སོ་སོའི་གི་མི་གིས་སྐད་ཆ་དྲིས་པ་ཡིན་པ་ཡིན་ན་དཔེ་ཡག་པོ་བཤད། ཁ་བྱང་ཡག་པོ་སྤྲད། ཁ་པར་ནམ་བར་སྤྲད། བསྡད་འགྲོ། དུས་ཚོད་མེད་པ་ཡིན་ན་ཕར་སྐྱེལ་ག་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། མི་གཞན་དག་སོ་སོ་མ་དགའ་ས་གི་མི་གིས་སྐད་ཆ་དྲིས་པ་ཡིན་པ་ཡིན་ན་ཨ་ནི་ཞེ་སྡང་གི་དབང་གིས་ཕ་གིར་འགྲོ་དང་དེ་རྒྱུག་གཡས་ལ་རྒྱུག་དེ་ནས་ཕ་གིར་རག་འགྲོ་གི་རེད། ཁྱེད་རང་ལྟ་དང་ཁ་བྱང་ལྟ་དང་ཧ་གོ་འགྲོ་གི་རེད་ལབ་པ་ཡིན་པ་ཡིན་ན་འོ་འདི་འདྲའི་ཆགས་སྡང་སླེབས་པ་རེད། དེ་འདྲས་ཅིག་གིས་ཆགས་སྡང་དང་ཞེ་སྡང་མེད་པའི་ཐོག་ནས་ཨ་ནི་ལམ་སྟོན་བྱེད་དགོས་རེད་གསུང་ཡས་དེ། རེད་བ། ཆགས་དང་ཞེ་སྡང་སྤང་བ་དང་གསུངས་རེད། བཞི་འགྲིག་སོང་ཨ། ད་འཇམ་ཞིང་གསུང་ཡས་དེ་རེད། འཇམ་ཞིང་གསུང་ཡས་དེ་སྐད་ཆ་བཤད་པའི་སྐབས་ལ་ཚིག་འཇམ་པོ་བྱས་ནས་བཤད་དགོས་རེད་གསུངས་རེད། རེད་བ། འཇམ་ཞིང་། ཨ་ནི་རན་པར་སྨྲ་བ་གསུང་ཡས་དེ་ཨ་ནི་སྐད་ཆ་རྒྱས་པོ་རྒྱས་པོ་མ་ཡིན་པ། ཟ་ཁང་ག་པར་ཡོད་རེད་ལབ་པ་ཡིན་པ་ཡིན་ན། ཟ་ཁང་ཕ་གི་ཡོད་རེད། དེ་ནས་རྒྱུག་དེ་ནས་ཕར་འགྲོ་བ་ཡིན་ན་ཕ་གི་སླེབས་ཀྱི་རེད་ཟེར་ནས་ཁོ་རན་པོ་ཅིག་བཤད་བཤད་ན། དེ་ནས་ཕར་རྒྱུག་ཕ་གི་མི་ཅིག་འདུག་བ། མི་ལངས་ས་ནས་ཡར་ཅིག་རྒྱུག་ཕ་ཆུ་དེ་ལ་ཤིང་སྡོང་ཅིག་ཡོད་རེད། ཤིང་སྡོང་ནས་ཚུར་ཡོང་། ཁྱེད་རང་གིས་སྒོ་ཅིག་མཐོང་གི་རེད། སྒོ་དེ་གཡས་ནས་ཕྱིན་གཡོན་མ་ཕྱིན་ལབ་པ་ཡིན་པ་ཡིན་ན། ད་ཟ་ཁང་ཅིག་སྟོན་ཡ་ལ་ཚིག་རྒྱས་པོ་ཞེ་པོ་ད་ཁོ་སྙིང་རྗེ་ཀླད་པ་ལ་བསྡད་ཡ་ལ་ཁག་པོ་ཡོང་གི་ཡོད་པ་ཡིན་ཙང་། ཧ་ཅང་རྒྱས་པོ་རྒྱས་པོ་མ་ཡིན་པ། ཧ་ཅང་ཉུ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 ང་མ་ཡིན་པ། རན་པོ་བྱས་ནས་བཤད་ཤོག་གསུངས་རེད། འོ་འདི། དོན་དག་མཁྱེན་སོང་བས། འདི་ལ་ང་རང་ཚོ་ངག་སྨྲ་བ་དྲུག་ལྡན་གསུང་ཡས་འདི། མི་ལ་བསླབ་བྱ་རྒྱབ་པའི་སྐབས་ལ། མི་ལ་ཆོས་དང་འཇིག་རྟེན་གང་ཅིའི་ཐོག་ནས་འདི་བསླབ་བྱ་རྒྱབ་པའི་སྐབས་ལ། ད་བསླབ་བྱ་ཟེར་ན་ང་རང་ཚོ་ཕར་བགྲོ་གླེང་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་རེད། བསླབ་བྱ་རྒྱབ་པའི་སྐབས་ལ་ཡིན་པ་ཡིན་ནའི་རེད། འོ་འདི་འདྲས་བྱས་ནས་རྒྱག་དགོས་རེད་གསུང་ཡས་འདི། དཔེ་ཡག་པོ་འདུག་བ། ད་སོ་སོ་གི་དགའ་མ་དགའ་སྐད་ཆ་གཅིག་པོ་རེད་མི་འདུག་བ། ཕ་མས་ཀྱི་སྤུ་གུ་ལ་བསླབ་བྱ་རྒྱབ་པའི་སྐབས་ལ་ཡང་འདི་འདྲས་བྱས་ནས་རྒྱབ་དགོས་ཡོད་ས་རེད་བ། ཚུར་ཤོག་ཀྱེ། ཕ་ངས་ཁྱོད་དེ་རིང་འདི་འདྲས་བྱེད་འདུག་བ་ཟེར་ནས་ལབ་པ་ཡིན་ན་སྤུ་གུ་ཞེ་དྲག་མགུ་ད་ཆོད་ཀྱི་རེད་བ། ནོར་འཁྲུལ་སུ་ལ་ཡིན་ན་ཡོང་གི་རེད་བ། ཚུར་སྐད་བཏང་། ཨ་ནི་དེ་རིང་ག་རེ་བྱས་སོང་། དེ་ནས་འཆམ་འཆམ་འགྲོ་ནས་སྐྱིད་པོ་རེ་བྱུང་སོང་ཨ། ཨ་ནི་སྐད་ཆ་མི་སྙན་པ་ད་གོ་ཚར་རེད། ཨ་ནི་ཅིག་ལམ་ཁ་ལ་དཀའ་ངལ་དེ་འདྲས་ག་རེ་བྱུང་སོང་ཟེར་ནས་ཨ། དེར་མ་འགྲིག་པ་དེ་འདྲས་ག་རེ་བྱས་པས་ཟེར་ནས་འདི་འདྲས་བྱས་པ་ཡིན་ན་སྤུ་གུ་ཡིན་པ་ཡིན་ནའི་ཧེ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 ་ཟེར་ནས་འདྲས་མགོ་འཕུར་གྱི་རེད་བ། ཁྱོད་དཀོན་མཆོག་གསུམ་དེ་འདྲས་འཆམ་འཆམ་ཅིག་འདྲ་མེད་ན་སྤུ་གུ་ཞེ་དྲག་མགུ་ད་བྱས་རེད་བ། ག་རེ་བྱེད་ཀྱི་ཡོད་ཧ་གོ་གི་མ་རེད་བ། རེད་བ། འོ་འདི་ཡོད་དུས་ང་ཚོ་ཕ་མས་ཀྱི་སྤུ་གུ་ལ་བསླབ་བྱ་རྒྱབ་པའི་སྐབས་ལ། དགེ་རྒན་གྱིས་དགེ་ཕྲུག་ལ་བསླབ་བྱ་རྒྱབ་པའི་སྐབས་ལ་ཡང་ད་ག་རེ་ཟེར། ངག་སྨྲ་བ་དྲུག་ལྡན། སྐད་ཆ་བཤད་པའི་སྐབས་ལ་ཁྱད་ཆོས་དྲུག་དང་ལྡན་པའི་ཐོག་ནས་བཤད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་ལྷག་པར་དུ་ཨ་རི་གི་སྤུ་གུ་དེ་ཚོ་ལ་འདི་འདྲས་མ་བཤད་ན་ད་ཚར་རེད། ཚིག་འཇམ་པོ་མ་བཤད་ན་ད་ཚར་རེད། དེ་ནས་ཡར་ཕྱིན་མགོ་ཏག་ས་རེ་རྒྱབ། ཉལ་ཁྲིའི་སྒང་ལ་ཏག་ས་རེ་ཉལ་བསྡད་ཀྱི་རེད། དེ་ནས་ཚར་རེད། ཨ་ནི་ཕ་མ་ལབ་མཁན་དེ་ཁོ་བརྩེ་བ་ཡོད་ཙང་ཨ་ནི་ཁ་ལག་ཞོགས་ཀ་ལ་དེ་མགོ་བརྡུངས་ན་ཡར་མ་ཕྱིན་རེད་བ། ཨ་ནི་ད་དུང་མགོ་མང་པོ་བརྡུངས་ཏེ་ཡར་མ་ཕྱིན་ན་ད་དཀོན་མཆོག་གསུམ་གང་བྱས་པ་ཡིན་ན་ནང་ལོགས་ལ་སྡུག་ཅག་ར་ཆགས་མེད་འགྲོ། ད་911ནས་སྐད་བཏང་འགྲོ་བཏང་འགྲོ་བྱེད་ཀྱི་རེད། དེ་ནས་སོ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 ་ཡི་ལས་ཀ་ནོར་འཁྲུལ་བྱས། ཨ་ནི་ཁོ་གི་མགོ་མ་ཕྱེ་བ་བྱས། ནང་ལོགས་ལ་ཅིག་ཤི་མེད་འགྲོ་རང་ཤི་རྒྱབ་མེད་འགྲོ་ཟེར་དངངས་སྐྲག་ཅིག་སླེབས་ཡོང་གི་རེད་བ། ད་འདི་ཡོད་དེ་ང་རང་ཚོ་ལྔ་པ་ག་རེ་ཟེར། ངག་སྨྲ་བ་དྲུག་ལྡན་གྱི་ཐོག་ནས་འདི་གནང་ཡ་འདི་གལ་ཆེན་པོ་ཅིག་རེད་གསུང་གི་ཡོད་ས་རེད། སྨྲ་ན་ལབ་ཡ་འདི་སྐད་ཆ་བཤད་པའི་སྐབས་ལ། ཡིད་ཕེབས་ལབ་ཡ་འདི་ཕ་རོལ་པོ་ལ་ག་ལབ་རེད་ད། འདོད་པ། ཡིད་ཕེབས་པ། ཕ་རོལ་པོ་ལ་ཡིད་ཕེབས་ལབ་ཡ་འདི་ཁོ་ཕ་རོལ་པོ་མགུ་ཐུབ་པའི་རེད་བ། མགུ་ཐུབ་པའི་འབྲེལ་བ་ཡོད་པའི་སྐད་ཆ་ཅིག་བཤད་དགོས་རེད་གསུངས་རེད། ཡིད་ཕེབས་འབྲེལ་བ། དོན་གསལ་པོ། ཡིད་དུ་འོང་བ། ཨ་ནི་ཆགས་པ་དང་ཞེ་སྡང་སྤངས་པའི་སྒོ་ནས་ཨ་ནི་ཚིག་འཇམ་པོ། རན་པོ། མང་བ་ཡང་མ་ཡིན་པ་ཉུང་བ་ཡང་མ་ཡིན་པ། འོ་འདི་ལ་ངག་སྨྲ་བ་དྲུག་ལྡན་གསུང་གི་འདུག་འགྲིག་སོང་ངས། འོ་འདི་རེད། དེ། ད་སྐད་ཆ་བཤད་པའི་སྐབས་ལ་འདི་འདྲས་ཅིག་བཤད་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ད་ཕར་ལྟ་བའི་སྐབས་ལ་ག་འདྲས་ལྟ་དགོས་རེད་གསུང་ཡས་འདི་རེད། ཚིག་འདི་དཔེ་ཡག་པོ་རེད་ད། ང་རང་ཚོ་ལྟ་བའི་སྐབས་ལ་མིག་ལོག་ལྟ་གི་ཡོད་པའི་བཟོ་འདྲ། མིག་ཆེན་པོ་ལྟ་གི་ཡོད་པའི་བཟོ་འདྲ། དཔེ་དཀའ་ལས་རེད་རོ། འདི་འདྲ་བྱས་ནས་མ་ལྟ་གསུངས་རེད། གང་ཡིན་ཟེར་ན་སེམས་ཅན་སུ་འདྲ་ཞིག་ལ་ལྟ་བ་ཡིན་པ་ཡིན་ན་ཡང་དངོས་གནས་ཇོ་བོ་འདིའི་བཀའ་དྲིན་ལ་བརྟེན་ནས་ང་ཟ་རྒྱུ་འཐུང་རྒྱུ་རག་པ་རེད། འདིའི་བཀའ་དྲིན་ལ་བརྟེན་ནས་ང་བྱམས་པ་དང་སྙིང་རྗེ་སྐྱེ་རྒྱུ་བྱུང་སོང་། འདིའི་བཀའ་དྲིན་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེས་རེད་མ་གཏོགས་སེམས་ཅན་གཞན་མེད་པ་ཡིན་པ་ཡིན་ན་རང་ལས་གཞན་པའི་སེམས་ཅན་མེད་ན་ང་བྱང་ཆུབ་ཀྱི་སེམས་སྐྱེ་རག་གི་མ་རེད། ཨ་ཙི་ཡི་ད་ང་ལ་བཀའ་དྲིན་ཆེ་ཤོས་དེ་སེམས་ཅན་དེ་རེད་ཤག་ཟེར་ནས་རེད་བ། འདི་བསམ་བློ་བཏང་ཡོང་དུས་ནས་སྤྱོད་འཇུག་ལེའུ་6པ་ནང་ལ་ཁར་ས། སངས་རྒྱས་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་གྲུབ་འདྲ་བ་ལ། སེམས་ཅན་ལ་མེད་ཅི་ཡི་ཚུལ་གསུང་ཡས་ཚིག་དེ་ནི། འོ་ད་སེམས་ཅན་ལབ་མཁན་དེ་སངས་རྒྱས་ཀྱིས་ཞེ་པོ་རྩ་ཆེན་པོ་བརྩིས་ཤག་བརྩི་དགོས་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ལ་ཕན་ཐོགས་རྒྱ་ཆེན་པོ་བསྒྲུབས་པ་ལ་བརྟེན་ནས་ཁོ་རང་ད་ལྟ་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་འདི་འདྲས་ཅིག་རེད་ཤག་ད་ང་རང་ཚོ་སོ་སོ་གཅིག་པུ་བསམ་བློ་བཏང་། གཞན་ལ་རྩ་ཆེན་པོ་མ་བརྩིས་པ་ལ་བརྟེན་ནས་ང་ད་ལྟ་ད་དུང་འཁོར་བའི་འདམ་ལ་འདམ་པ་ནང་ལ་ལྷག་བསྡད་པ་ཞིག་འདི་འདྲ་རེད་ཤག་བསམ་བློ་ཞིག་བཏང་། འདི་སྒང་ལ་སྤྱོད་འཇུག་ནང་ལོགས་ལ་ཡོད་རེད། བླ་མ་མཆོད་པ་ནང་ལོགས་ལ་ཡོད་རེད། རེད་བ། མང་དུ་སྤྱོད་འཇུག་ནང་ལོགས་ལ་མང་དུ་བཤད་དང་ཅི་ཞིག་དགོས། རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ངས་མང་པོ་མང་པོ་བཤད་ཀྱི་མེད་གསུང་གི་རེད། མང་པོ་བཤད་དགོས་ཡ་གལ་མི་འདུག་གསུང་རེད། མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན། ཐུབ་པ་རང་གི་གཞན་དོན་བྱེད། རེད་བ། རེད་བ། གར་ས། བྱིས་པ་རང་གི་དོན་བྱེད་པ། བྱིས་པ་ལབ་མཁན་དེ་ང་རང་ཚོ་སོ་རོ་རེད་བ། བྱིས་པ་དེ་སོ་སོ་གཅིག་པུ་དོན་དག་བྱེད་པ་རེད་ཟེར་ནས། སངས་རྒྱས་བཅོམ་ལྡན་འདས་དེ་གཞན་གྱི་དོན་དག་རྐྱང་རྐྱང་བྱེད་པ་རེད་ཟེར་ནས། བྱིས་པ་རང་གི་དོན་བྱེད་དང་ཐུབ་པ་གཞན་གྱི་གཞན་དོན་བྱེད་རེད་བ། འདི་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར་ནས་གཅིག་ཡར་སླེབས་པ་གཅིག་མར་བསྡད་བསྡད་པ་དེ་ག་རེ་ཟེར་ན་ཁྱད་པར་འདི་གཉིས་ལ་བརྟེན་ནས་བྱུང་བ་རེད་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ཐག་གཅོད་པ་གནང་བ་རེད། རེད་བ། ཨ་ནི་བླ་མ་མཆོད་པ་ནང་ལ་ད་ག་རེད། མདོར་ན་གསུང་ཡས་མདོར་བསྡུས་ནས་བཤད་པ་ཡིན་ན། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་སླད། བདག་གཞན་མཉམ་བརྗེས་ནུས་པར་བྱིན་གྱིས་རློབས་གསུང་ཡས་དེ། སྐྱོན་དེ་ལ་བརྟེན་ནས་ང་བྱང་ཆུབ་ཀྱི་སེམས་མ་སྐྱེས་པ་ཆགས་ཤག་ད་གཞན་རྩ་ཆེན་པོ་བརྩི་གི་ཡིན་ལབ་ཡས་དེ། འོ་དེ་འདྲས་ཀྱི་སྒང་ལ་འདི་ཏག་ཏག་བབས་ཀྱི་འདུག་བ། འདི། མིག་གིས་སེམས་ཅན་ལྟ་ན་ཡང་། རེད་བ། ང་རང་ཚོ་ད་གིན་སྐད་ཆ་བཤད་པའི་སྐབས་ལ་འདི་འདྲས་ཅིག་བཤད་དགོས་ཀྱི་ཡོད་པ་ཡིན་ན། ད་ཕར་བལྟས་པའི་སྐབས་ལ་ང་ཚོ་བསླབ་བྱ་རྒྱག་དུས་གདོང་གདོང་ལྟ་གི་རེད་བ་ད། རེད་བ། བསླབ་བྱ་ཡོད་པའི་གདོང་དང་གདོང་ལྟ་གི་ཡོད་པ་ཡིན་ཙང་དེ་སོ་སོའི་གི་མིག་གིས་སེམས་ཅན་ལ་བལྟས་པའི་སྐབས་ལ་གསུངས་རེད། ལྟ་ན་ཡང་གསུང་ཡས་དེ་ཡང་ནང་ལོགས་ལ་སྐད་ཆ་བཤད་པའི་སྐབས་ལ་འདི་འདྲས་ཅིག་གི་ཚིག་འཇམ་པོ་དང་རན་པོ་དང་ཨ་ནི་ཆགས་སྡང་མེད་པའི་དང་ཨ་ནི་སེམས་དགའ་བོའི་ཐོག་ནས་འདི་འདྲས་བཤད་དགོས་པ་མ་ཟད་གསུང་ཡས་རེད། ཡང་ལབ་ཡས་ཅིག་འདུག་བ། བཤད་དགོས་པ་མ་ཟད། ཕར་ལྟ་བའི་སྐབས་ལ་ཡིན་པ་ཡིན་ན་ཡང་གསུངས་རེད། མིག་གིས་སེམས་ཅན་ལྟ་ན་ཡང་། འགྲིག་སོང་ཡ། འདི་དག་ཉིད་ལ་བརྟེན་ནས། འདི་འདུག་བ། འདི་དག་ཉིད་ལ་སེམས་ཅན་འདི་དག་ལ་བརྟེན་ནས། བདག་གསུང་ཡས་དེ། སེམས་ཅན་འདི་ཉིད་ལ་བརྟེན་ནས་ཨ་ནི་སོ་སོའི་རང་ཉིད་སངས་རྒྱས་ཉིད་དུ་འགྱུར་རོ་ཞེས་ང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་འདི་སེམས་ཅན་དེ་དག་ལ་བརྟེན་ནས་རེད་ཤག་ལབ་ཡས་དེ་བསམ་བློ་འཁོར་དགོས་ཀྱི་རེད། དེ་དག་ལ་བརྟེན་ནས་ང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་འདུག་མ་གཏོགས་སེམས་ཅན་མེད་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མི་འདུག་དེ་ཡོད་དེ་ངས་སེམས་ཅན་ལ་བལྟས་པའི་སྐབས་ལ་ག་དུས་ཡིན་པ་ཡིན་ན་ཡང་ཨ་ནི། ཞལ་འཛུམ་ཞིང་སྒོ་ནས་རེད་བ། ང་ཚོ་ག་རེ་ཟ། ཁྲོ་གཉེར་ངོ་གསུམ་ཡོངས་བཏང་སྟེ་གསུང་ཡས་དེ་རེད་བ། འདི་སྒང་འདི་ལ་ཕྱིན་སོང་ཨ། འདི་ག་རེ་ཟ། ཤོ་ལོ་ཀ་71ནང་ལོགས་ལ་འདུག་བ། དེ་ལྟར་རང་དབང་ཡོད་ཀྱི་དེ་འདི་སོ་སོ་ལ་ཡོད་རེད་བ་ད། རེད་བ། མིག་ག་འདྲས་ལྟ་དགོས་ཡོད་མེད། སྐད་ཆ་ག་འདྲས་བཤད་དགོས་ཡོད་མེད་སོ་སོ་ལ་རང་དབང་ཡོད་རེད་བ། 71ནང་ལ་འདུག་བ། དེ་ལྟར་རང་དབང་ཡོད་ཀྱི་དེ། རྟག་ཏུ་འཛུམ་པའི་བཞིན་དུ་གྱིས་གསུང་ཡས་དེ། རེད་བ། ཁྲོ་གཉེར་ངོ་གསུམ་ཡོངས་བཏང་སྟེ། འགྲོ་བའི་བཤེས་དང་གསོང་པོར། འགྲོ་བའི་བཤེས་དང་གསོང་པོར་གྱིས་གསུང་ཡས་རེད། རེད་བ། ང་ཨ་ནི་སེམས་ཅན་གཞན་ལ་ཕན་པ་སྒྲུབ་མཁན་དེ་འགྲོ་བའི་མཛའ་བཤེས་དང་ངས་ག་རེ་བཤད་པ་ཡིན་ན་དྲང་པོ་དྲང་ཉན་བཤད་ཀྱི་ཡིན་ལབ་ཡས་དང་འདི་གཉིས་གཅིག་པ་རེད། འདི་ཚོ་ཚང་མ་སེམས་ཅན་ལ་བརྟེན་ཡོང་གི་ཡོད་རེད་བ། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ། སེམས་ཅན་འདི་དག་ལ་བརྟེན་ནས་བདག་གསུངས་ཡོད་དུས་སོ་སོའི་རང་ཉིད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་བདག་རང་ཉིད་ཨ་ནི་སངས་རྒྱས་ཀྱི་གོ་འཕང་འགྱུར་བཅུག་མཁན་དེ་སེམས་ཅན་འདི་དག་ལ་བརྟེན་ནས་རེད་ཤག་ཟེར་ནས། སངས་རྒྱས་ཉིད་དུ་འགྱུར་རོ། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། དྲང་པོ་དྲང་རྐྱང་གི་ཐོག་ནས་གང་བལྟས་པ་དེ་ཡང་ངོ་རྒོལ་དཔེ་ལས་འདི་འདྲའི་བཤད་པ་མ་ཡིན་པ། དྲང་པོ་དྲང་རྐྱང་གི་ཐོག་ནས་ཁོ་ད་ང་ཡིད་བཞིན་གྱི་ནོར་བུ་ལས་ཡང་ལྷག་པ་རེད། ཡིད་བཞིན་གྱི་ནོར་བུ་འདི་གིས་ཚེ་འདི་གི་སྡུག་བསྔལ་སེལ་བ་ཙམ་རེད་མ་གཏོགས། ཨ་ནི་ད་གནས་སྐབས་ཀྱི་དཀའ་ངལ་སེལ་བ་ཙམ་རེད་མ་གཏོགས་གཏན་གྱི་སྡུག་བསྔལ་སེལ་ཐུབ་ཀྱི་མ་རེད་ཟེར་ནས་དྲང་པོ་དྲང་རྐྱང་བསམ་བློ་དེ་ཨ་ནི་ལྟ་བའི་སྐབས་ལ་བྱམས་པ་དང་བརྩེ་བའི་གི་ཀུན་ནས་བསླངས་ནས་བྱམས་པའི་ཚུལ་གྱིས་བལྟ་གསུང་ཡས་དེ། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། འདི་ཡོད་དེ་འདི་བྱས་པ་ཡིན་ན་ང་རང་ཚོ་ཀུན་སློང་ཁྱད་ཆོས་ཀྱི་དབང་གིས་རེད་བ། སེམས་ཅན་འདི་ཇོ་བོ་བཀའ་དྲིན་འདི་ཇོ་བོ་སེམས་ཅན་འདི་བཀའ་དྲིན་ཆེན་པོ་ཞེ་པོ་རེད་ཤག་རེད་བ། ཨ་ནི་སྦྱིན་པའི་གི་ཕར་ཕྱིན་ལས་དེ་ནང་ལ་རྫོགས་ཀྱི་འདུག་ཟེར་ནས་ང་རང་ཚོ་ཕར་རྣམ་འགྱུར་སྟོན་པའི་སྐབས་ལ་འཛུམ་ཞིང་སྟོན་རེད་བ། མི་ག་རེ་བཤད་ན་མ་བཤད་ད་ཁོ་གད་མོ་སོ་རེ་ཤོར་བསྡད་དེ་མི་དེ་ད་སྣང་བ་ཁྱོན་ནས་འགྲོ་གི་མི་འདུག་ཟེར་ང་ཚོ་ལབ་གི་རེད་བ། ད་ཕ་གི་ད་བྱེད་སྟངས་ད་དཔེ་ལས་བཤད་ནས་མི་དེ་དངོས་གནས་ཁྱོན་ནས་ལབ་གི་རེད་བ། དེ་ག་རེ་ཡིན་མིན་ཁོ་རང་བསམ་བློ་ནང་ལ་ག་རེ་ཡོད་མེད་ང་ཚོ་ཧ་གོ་གི་མ་རེད་བ། རེད་བ། གལ་སྲིད་འདི་འདྲའི་ཡིད་དུ་ཐུག་ནས་བྱས་ཡོད་པ་ཡིན་ན་ཕྱི་གི་རྣམ་འགྱུར་འདི་ཁོ་ཡག་པོ་སྟོན་ཡོད་རེད། སོ་སོའི་ངོས་ནས་ཕྲག་དོག་མེད་པའི་ཐོག་ནས་རེད་བ། སྒང་དེ་ལ་བཤད་པ་ནང་བཞིན་ཁར་ས་བདག་ལ་འདིར་འཁོད་ཡོང་མེད་ལ། ཕ་རོལ་ཏུ་ཡང་བདེ་བ་བྱེད་གསུང་ཡས་དེ། ཨ་ནི་ཉེས་པས་མི་དགའ་སྡུག་བསྔལ་བྱེད། ཕ་རོལ་ཏུ་ཡང་སྡུག་བསྔལ་བྱེད། འོ་ཚིག་འདི་བསམ་བློ་བཏང་ནས་ངས་ཁོ་རང་ཁོ་འདི་འདྲས་བྱེད་ཀྱི་འདུག་ཁོ་ལ་སྡུག་ཅག་བསམ་བློ་བཏང་ནས་གང་ཕན་གྱི་རེད་ཟེར་ནས། འདི་ལ་ད་ཕྲག་དོག་མེད་པའི་ཐོག་ནས་ད་ཁོ་རང་མི་དགའ་ཞིང་སྤྲོ་ཞིང་དངོས་གནས་སྐད་ཆ་ཡག་པོ་ཞེ་དྲག་རེད་བ་ཟེར་ནས་བསམ་བློ་དེ་བཏང་ཤེས་པ་ཡིན་ན་སྐད་ཆ་རྫོགས་ཚར་རེད། ད་ང་ཚོ་ཅོག་ཙེ་མགོ་སྐོར་དེ་ལ་གང་ད་ཕ་གི་ད་ཕ་གི་སྐྱེ་དམན་དེ་ད་བུ་དེ་ད་དཀོན་མཆོག་གསུམ་ང་ནི་ཁྱེད་རང་ལྟ་སྟངས་དང་ངའི་ལྟ་སྟངས་གཅིག་པ་རེད། ང་ཡང་འདི་མི་དེ་ལ་ཁྱོན་ནས་དགའ་གི་མེད་ཟེར་ནས་མཉམ་དུ་ཅོག་ཙེ་སྒང་ལ་ད་ཟིང་ལངས་ཚར་རེད་ད། མི་དངོས་གནས་བྱས་ནས་སྐྱིད་པོ་བཏང་ག་སླེབས་རེད་དེ་ཁ་ལག་འགྲང་གོ་རེད། ཇ་འཐུང་གི་ལ་འདྲེ་སྲིད་སྐྱག་གི་རེད། ང་ཚོ་དེ་ད་འདམ་བག་ནང་ལ་འཛུལ་བསྡད་ཡོད་རེད། གད་སྙིགས་ནང་ལ་འཛུལ་ཡས་ཀྱི་རྩིས་བརྒྱབ་བསྡད་རེད། འོ་འདི་བྱས་དུས་ང་རང་ཚོ་དགའ་དགའ་སྤྲོ་སྤྲོ་བྱེད་པའི་སྐབས་ལ་ཅོག་ཙེ་གཅིག་སྒང་ལ་དེ་མགོ་སྐོར་བྱས་ནས་འདི་སྐབས་ལ་སྐད་ཆ་སྙིང་རྗེ་པོ་རྐྱང་རྐྱང་བྱུང་ན་འཇོག་རྐྱང་རྐྱང་ལངས། འདི་མེད་ན་ཨ་ནི་མི་དེ་ཚོ་བྱེད་སྟངས་དེ་ཚོ་ལ་ལྟ་ནས་ཨ་ཙི་ད་ཁོ་རང་འདི་འདྲས་བྱས་དཔེ་ཡག་པོ་རེད་ཟེར་ནས་བསམ་བློ་བཏང་། རླུང་ཞིག་ལངས་ཀྱི་ཡོད་པ་ཡིན་ན་ཨ་ཙི་སྙིང་རྗེ་ཁོ་རང་འདི་འདྲས་ཅིག་གང་ཡིན་རླུང་ལངས་མཁན་དེ་འདི་འདྲས་ཅིག་རེད་ཤག་ཟེར་ནས་འདི་འདྲས་ཅིག་སོ་སོའི་ངོས་ནས་བསམ་བློ་བཏང་། ཅོག་ཙེ་སྒང་ལ་དེ་ལ་ཧ་འུ་དེ་ནས་སྐྱིད་ཤོས་རེད། རེད་བ། ཨ་ནི་ང་ཚོ་འདི་གར་ས་དྲི་མ་ཁ་ཡ་འདི་ཡར་ལངས་ཡོང་དུས་ཨ་ནི་ཚང་མ་དྲི་མ་ཁ་ཡོང་གི་རེད། རེད། ཁྱེད་རང་གིས་བསམ་བློ་བཏང་ན་ངས་ཚང་མ་གཅིག་པ་རེད། ང་ཡང་མཐོང་དུས་མི་ཁྱོན་ནས་དགའ་གི་མེད་ཟེར་ལབ་ཡ་སོ་རོ། ང་ཚོ་མགོ་སྐོར་འདི་འདྲ་བསྡད་པའི་སྐབས་ལ་འདི་སྐད་ཆ་གླེང་གི་རེད། འདི་སྐབས་ལ་གླེང་མི་དགོས་ཡ། འོ་དེ་འདྲས་ཅིག་ཐབས་ཤེས་གནང་དགོས་ཡོད་ས་རེད། འོ་དེ་འདྲས་ཅིག་ཡིན་ད། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་གསུང་ཡ་འདི། འོ་དེ་རིང་འདི་བཞག་བཞག་གོ།